This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་23་དང་ཕྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་8་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་གར་དང་བལ་ཡུལ་གྱི་མཐུན་སྒྲིལ་ནི་དུས་ཡུན་རིང་པོའི་ལོ་རྒྱུས་ཡོད་པ་ཞིག་ཡིན་པ་དང་། ད་དུང་མཛའ་གྲོགས་ཀྱི་མཐུན་སྒྲིལ་བཟང་པོ་དེ་དུས་ཀྱི་དགོས་མཁོ་དང་མཐུན་པའི་ཐོག་ཡར་རྒྱས་གཏོང་རྒྱུ་ཡིན་ལུགས་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་གསུངས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཀྱིས་ལོ་ལྔའི་འདུ་འཛོམས་ཀྱི་དུས་སྟོན་ཞིག་སྐོང་ཚོགས་གནང་བ། तो outside the student बहुत सारे स्टूडेंट हैं जो उत्तराखंड से भी है, कोई इसमें मुस्लिम स्टूडेंट। སུད་སི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་མཉམ་འབྲེལ་གྱི་སྒོ་ནས། སུད་སིར་གནས་སྡོད་གནང་མཁན་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་སྲུང་སྐྱོབ་དགོས་པའི་ཡིག་ཆ་འགྲེམས་སྤེལ་དང་མཚན་རྟགས་བསྡུ་རུབ་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། གཞུག་གུ་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་སོང་ཨ་ལ། ཡིག་ཆ་དེ་འདྲ་བཟོས་དུས་ཙ་ན་རྒྱ་མི་ཐེབས་ཀྱི་འདུག་ཨ་ལ། དེ་ཚོ་ལ་ཡ་འགྲིག་གི་མི་འདུག་ཟེར། ང་ཚོའི་གཙོ་བོ་འདྲ་པོ་གཅིག་དེ་རེད། ཡང་སུད་སི་ནང་བཞུགས་མཁན་ཚོ་བོད་པ། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་ལེ་ཚན་དང་མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དང་བལ་ཡུལ་གྱི་མཐུན་སྒྲིལ་ནི་དུས་ཡུན་རིང་པོའི་ལོ་རྒྱུས་ཡོད་པ་ཞིག་ཡིན་པ་དང་། ད་དུང་མཛའ་གྲོགས་ཀྱི་མཐུན་སྒྲིལ་བཟང་པོ་དེ་དུས་ཀྱི་དགོས་མཁོ་དང་མཐུན་པའི་ཐོག་ནས་ཡར་རྒྱས་གཏོང་རྒྱུ་ཡིན་ལུགས། ཁ་སང་རེས་གཟའ་སྤེན་པའི་ཉིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་གསུངས་བཞག། བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་ཕྱི་ཟླ་4་པའི་ཚེས་6་ནས་བཟུང་དེ་རིང་རེས་གཟའ་ཉི་མ་བར་ཉི་མ་གསུམ་གྱི་རིང་རྒྱ་གར་ནང་ལ་གཟིགས་སྐོར་གནང་ཡོད་པ་དང་། འདི་ནི་ཁོང་སྲིད་བློན་དུ་འོས་འདེམས་བྱུང་བའི་རྗེས་རྒྱ་གར་དུ་ཕེབས་པ་ཐོག་མ་དེ་ཡིན་པ་རེད། ཁོང་གིས་ད་ལན་ཁོང་རྒྱ་གར་དུ་ཕེབས་ཐུབ་པ་དེས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ཡུལ་དང་མི་མང་གི་ཐུན་མོང་མ་ཡིན་པའི་འབྲེལ་བ་བཟང་པོ་དེ་ཡར་རྒྱས་གཏོང་རྒྱུར་ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཡོད་ལུགས་གསུངས་བཞག། དེ་བཞིན་ཁོང་གིས་ཁྱིམ་མཚེས་རྒྱལ་ཁབ་སྤྱི་དང་ལྷག་པར་དུ་རྒྱ་གར་དང་ལྷན་དུ་མཐུན་སྒྲིལ་བཟང་པོ་བྱ་རྒྱུ་དེ་དམིགས་ཡུལ་དང་པོ་དེ་ཡིན་པ་དང་། དུས་ཀྱི་འགྱུར་བ་དང་མི་མང་གི་མངོན་འདོད། དེ་བཞིན་ཉམ་ཐག་གི་དཀའ་ངལ་སེལ་ཐབས། མི་མང་གི་འཚོ་གོས་གནས་སྟངས་ཡར་རྒྱས་གཏོང་ཐབས་སོགས་ཀྱི་དོན་དུ་རྒྱ་གར་དང་ལྷན་དུ་འབྲེལ་བ་བཟང་པོ་བྱ་རྒྱུ་དེ་གལ་འགངས་ཆེན་པོ་ཡིན་ལུགས་གསུངས་བཞག། དེ་བཞིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་མཆོག་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་ལྷན་དུ་མཇལ་འཕྲད་གྲོས་མོལ་གནང་བའི་རྗེས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཁོང་གིས། རྒྱ་གར་དང་ལྷན་དུ་ཕན་ཚུན་ཡིད་ཆེས་བློས་འགེལ་གཞི་ལ་བཞག་པའི་ཐོག་ནས་མཐུན་སྒྲིལ་ཡར་རྒྱས་གཏོང་ཐབས་གནང་རྒྱུ་ཡིན་ལུགས་གསུངས་བཞག། གནས་ཚུལ་ཉམས་ཞིབ་པ་མང་པོ་ཞིག་གིས་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་གིས་རྒྱ་གར་ལས་རྒྱ་ནག་དང་ལྷན་དུ་འབྲེལ་བ་བཟང་དུ་གཏོང་རྒྱུར་ཐུགས་འདོད་ཆེ་བ་གནང་གི་ཡོད་པའི་དགོངས་ཚུལ་གསུང་གི་ཡོད་ཀྱང་། ད་ལན་སྲིད་བློན་ཨོ་ལི་མཆོག་དང་རྒྱ་གར་གྱི་དབུ་ཁྲིད་རྣམས་མཇལ་འཕྲད་གནང་བའི་སྐབས། རྒྱ་ནག་དང་བལ་ཡུལ་གྱི་འབྲེལ་བའི་འཕེལ་རིམ་གྱི་སྐོར་ལ་བཀའ་མོལ་གང་ཡང་གནང་མེད་པ་རེད་འདུག། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཝི་ཇེ་གོར་ཁི་ལི་ལགས་ཀྱིས། བལ་ཡུལ་གཞུང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ནང་འཛུལ་ཞུགས་གནང་བ་དེས་རྒྱ་གར་ལ་ཐུགས་འཚབ་བྱུང་ཡོད་མེད་ཀྱི་སྐོར་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ་ཁོང་གིས། བལ་ཡུལ་གྱི་སྲིད་བློན་མཆོག་དང་ལྷན་དུ་མཇལ་འཕྲད་གྲོས་མོལ་གནང་བའི་སྐོར་ལ་སྐབས། རྒྱ་ནག་གི་སྐོར་ལ་བཀའ་མོལ་གང་ཡང་བྱུང་ཡོད་པ་མ་རེད་ཞེས་གསུངས་བཞག། ཨ་མི་རི་ཀའི་གཞུང་གིས་ཨ་རིའི་བདེ་སྲུང་ལས་དོན་ཁང་གིས་ཐའེ་ཝན་ལ་འཐབ་པའི་མཚོ་ཐོག་དམག་གི་གྲུ་གཟིངས་བཟོ་སྐྲུན་གནང་རྒྱུའི་ཐད་རོགས་རམ་གནང་རྒྱུར་ཆོག་མཆན་གནང་བར་ཐའེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་ཐའེ་ཝན་རང་ལ་འཐབ་པའི་མཚོ་ཐོག་དམག་གི་གྲུ་གཟིངས་བཟོ་སྐྲུན་གནང་རྒྱུའི་ཐད། ཨ་མི་རི་ཀའི་བདེ་སྲུང་ལས་དོན་ཁང་གིས་རོགས་རམ་གནང་རྒྱུའི་ཐོག་ལས་དོན་འདིའི་ཆེད་དུ་འཕྲུལ་ལས་མཁས་པ་ལ་སོགས་པ་ལས་དོན་འཐུས་ཚང་ཡོང་ཆེད་དགོས་མཁོ་ག་རེ་ཡོད་ནས་ཨ་མི་རི་ཀའི་ངོས་ནས་རོགས་རམ་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་བར་ཐའེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་གནང་འདུག། ཐའེ་ཝན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཁྲེན་ཡིས་AP་གསར་ལས་ཁང་དུ་ཐའེ་ཝན་གྱི་མཚོ་ཐོག་དམག་གི་གྲུ་གཟིངས་བཟོ་སྐྲུན་ལས་གཞིའི་ཐོག་ཨ་མི་རི་ཀའི་གཞུང་ལ་ལག་རྩལ་ཐོག་ནས་རོགས་རམ་གནང་རྒྱུའི་དགོས་འདུན་བཏོན་གནང་བ་དེར། ད་རེས་ཨ་མི་རི་ཀའི་གཞུང་གིས་ཁས་ལེན་གནང་ནས་ཨ་རིའི་ནང་ཡོད་པའི་མཚོ་ཐོག་དམག་གི་གྲུ་གཟིངས་རིགས་བཟོ་སྐྲུན་རིགས་ལག་རྩལ་བཟོ་ལས་ཁང་གིས་ཐའེ་ཝན་ལ་མཚོ་ཐོག་དམག་གི་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞིའི་ཐོག་ལག་རྩལ་མཁོ་འདོན་གནང་རྒྱུའི་ཆོག་མཆན་སྤྲད་ཡོད་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་ངོས་ནས་ང་ཚོར་ད་བར་མཚོ་ཐོག་དམག་གི་གྲུ་གཟིངས་བཟོ་སྐྲུན་གནང་རྒྱུའི་ཆོག་མཆན་གནང་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་དང་། ང་ཚོས་རིམ་བཞིན་ལས་དོན་དེའི་ཐད་མྱུར་སྐྱོད་བྱེད་རྒྱུ་ཡིན་ཞེས་བརྗོད་པ་ལས། དེ་མིན་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་སྟོན་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཟླ་བ་སྔོན་མའི་ནང་ཨ་མི་རི་ཀའི་གནད་ཡོད་མི་སྣས་ཐའེ་ཝན་ནང་འགྲིམ་འགྲུལ་གནང་ཆོག་པའི་ཁྲིམས་སྲོལ་གསར་པའི་ཐོག་མཚན་རྟགས་བསྐྱོན་གནང་བའི་རྗེས། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ནང་བཟོ་སྐྲུན་གནང་རྒྱུའི་མཚོ་ཐོག་དམག་གི་གྲུ་གཟིངས་ཀྱི་ལས་དོན་འཆར་གཞིའི་ཐད་ལ་ཆོག་མཆན་གནང་བ་ཞིག་ཡིན་པ་རེད་ལ། ལས་དོན་འདིས་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་རང་སྲུང་གི་ལས་དོན་ནུས་ཚད་མཐོ་རུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་མ་ཟད། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ཡུན་གནས་ཐུབ་རྒྱུར་ཡང་ཕན་ཐོགས་ཡོང་རྒྱུ་ཡིན་སྐོར་གསལ་སྟོན་གནང་བར། རྒྱ་ནག་གཞུང་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་རེད། རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེཊ་ལི་མཆོག་མཁལ་མ་གཉིས་ཀ་ལས་ཀ་མ་བྱས་པར་བརྟེན། མཁལ་མ་བརྗེ་པོ་བརྒྱབ་དགོས་ཆགས་ཀྱི་ཡོད་པ་དང་། ད་ཆ་མཁལ་མ་སྦྱིན་པ་གཏོང་མཁན་ཞིག་རག་ནས་ཁོང་གིས་མཁལ་མ་བརྗེ་པོ་བརྒྱབ་གཏན་འཁེལ་ནས། ད་ལྟ་རྒྱལ་ས་ལྡི་ལིར་ཡོད་པའི་ཨེམ་སི་ཞེས་པའི་སྨན་ཁང་དུ་བཞུགས་ཡོད་འདུག་ལ། མཁལ་མ་བརྗེ་པོ་མ་བརྒྱབ་བར་ཁྲག་བཙགས་ནས་གཙང་མ་བཟོ་རྗེས། ཌའི་ལི་སིས་ཞེས་པའི་སྨན་བཅོས་གནང་དགོས་ཡོད་ལུགས་དེ་རིང་སྨན་ཁང་ནས་གསུངས་བཞག། དེ་ཡང་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེཊ་ལི་མཆོག་མཁལ་མ་བརྗེ་ལེན་གྱི་གཤག་བཅོས་བྱ་ཆེད་རེས་གཟའ་ཕུར་བུའི་ཉིན་རྒྱལ་ས་ལྡི་ལིའི་ཨེམ་སི་སྨན་ཁང་དུ་ཕེབས་ནས་མཁལ་མ་བརྗེ་ལེན་བྱ་རྒྱུའི་ཡིག་ཆ་ཁག་ལ་མོས་མཐུན་ཡོད་པའི་ས་རྟགས་བཀོད་གནང་ཡོད་འདུག། གཤག་བཅོས་དངོས་སུ་མ་གནང་པའི་གོང་ཉི་མ་ཁ་ཤས་རིང་ལ་ཁྲག་གཙང་མ་བཟོ་ཚགས་བྱེད་དགོས་ཡོད་འདུག། ཁོང་ལ་མཁལ་མ་སྦྱིན་པ་གནང་མཁན་དེ་སུ་ཡིན་མིན་སྐོར་གསང་བ་གནང་རྒྱུ་ཡིན་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་སྨན་ཁང་དུ་ཁོང་གི་ནང་མི་སྤུན་མཆེད་མང་པོ་ཞིག་ཐུག་འཕྲད་དུ་ཕེབས་ཡོད་ཀྱང་། དེ་རིང་རེས་གཟའ་ཉི་མའི་ཉིན་ན་ཚ་གཞན་པ་མ་འགོས་པའི་ཆེད་ཁོང་ཁེར་རྐྱང་སྨན་ཁང་གི་ཁང་མིག་ཅིག་ནང་ལ་བཞུགས་ཡོད་འདུག། ཨེམ་སི་སྨན་ཁང་གི་སྨན་པ་ཝི་ཀེ་བེན་སལ་ལགས་ཀྱིས་དབུ་ཁྲིད་པའི་སྨན་པའི་རུ་ཁག་ཞིག་ནས་དགུང་གྲངས་65་ལ་ཕེབས་པའི་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེཊ་ལི་མཆོག་ལ་མཁལ་མའི་གཤག་བཅོས་གནང་རྒྱུ་ཡིན་པ་དང་། མཁལ་མའི་གཤག་བཅོས་ཐོག་ཧ་ཅང་མཁས་པ་རྒྱལ་ས་ལྡི་ལིའི་ཨ་པོ་ལོ་ཞེས་པའི་སྨན་ཁང་གི་སྨན་པ་སན་དིབ་གུ་ལ་རི་ལགས་ཀྱིས་དངོས་སུ་གཤག་བཅོས་གནང་འཆར་ཡོད་པའི་གནས་ཚུལ་འདུག་ལ། མི་ལ་མཁལ་མ་གཉིས་ཡོད་པའི་ནང་ནས་མཁལ་མ་གཅིག་གཞན་ལ་སྦྱིན་པ་བཏང་ཡང་མཁལ་མ་གཅིག་གིས་མཁལ་མ་གཉིས་ཀའི་བྱེད་ལས་ཆ་ཚང་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་གར་གྱིས་ཨ་རུ་ན་ཅལ་ཁུལ་གྱི་རྒྱ་ནག་དང་རྒྱ་གར་གཉིས་ཀྱི་ས་མཚམས་ས་ཁུལ་གྱི་ས་ཚིགས་ལས་བརྒལ་བར་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དེའི་ཐད་རྒྱ་གར་གཞུང་གིས་ངོས་ལེན་གནང་མེད་པ་རེད། ཟླ་བ་སྔོན་མའི་ནང་རྒྱ་ནག་གི་ས་མཚམས་སྲུང་བྱའི་དམག་མིས་རྒྱ་གར་གྱི་དམག་མིས་ཨ་རུ་ན་ཅལ་ས་མཚམས་ས་ཁུལ་གྱི་ས་ཚིགས་ཚད་ལས་བརྒལ་ནས་རྒྱ་གར་གྱི་མངའ་ཁུལ་དུ་འཛུལ་ཞུགས་བྱེད་པར་ཡོང་བར་ངོ་རྒོལ་བྱས་ཡོད་ཀྱང་། རྒྱ་གར་གཞུང་གིས་དེ་ནི་དྲང་བདེན་མ་རེད་ཅེས་བརྗོད་ཡོད་པ་རེད། དེ་ཡང་རྒྱ་གར་གཞུང་གིས་བརྗོད་པར་གཞིགས་ན། ཁ་སྔོན་སྤྱི་ཟླ་3་པའི་ཚེས་15་ཉིན་ས་མཚམས་ས་ཁུལ་གྱི་ཚོགས་འདུའི་ཐོག་རྒྱ་ནག་གི་ཕྱོགས་ནས་ཨ་རུ་ན་ཅལ་ས་མཚམས་ས་ཁུལ་དུ་དཀའ་རྙོག་བཟོས་ཡོད་ཀྱང་། རྒྱ་གར་གྱི་དམག་མིའི་ཕྱོགས་ནས་དེར་གདོང་ལེན་གནང་མེད་པའི། དེར་ངོས་ལེན་གནང་མེད་པའི་ཐོག་ས་མཚམས་ས་ཁུལ་དེ་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་ས་ཁུལ་གྱི་ཁོངས་ནས་རྒྱ་གར་ཕྱོགས་སུ་བདག་དབང་ཡོད་པའི་ས་ཁུལ་ཞིག་ཡིན་པ་དང་། ས་ཁུལ་དེའི་ནང་རྒྱ་གར་གཞུང་གིས་རྒྱུན་དུ་ནས་མྱུལ་ཞིབ་བྱེད་བཞིན་ཡོད་པ་རེད་ཅེས་གསལ་སྟོན་གནང་ཡོད་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་དམག་མིས་ཨ་རུ་ན་ཅལ་ས་མཚམས་ཀྱི་ས་ཚིགས་ནས་བརྒལ་ཏེ་མྱུལ་ཞིབ་བྱེད་པར་ཡོང་གི་ཡོད་ལུགས་སྐྱོན་བརྗོད་བྱས་པ་དང་། ངོ་རྒོལ་རིམ་པ་བྱས་ཡོད་ཀྱང་རྒྱ་གར་ཕྱོགས་ནས་དེའི་ཐད་ངོས་ལེན་རྩ་བ་ནས་མེད་ཅེས་གསལ་སྟོན་གནང་ཡོད་པ་རེད། ཡང་སྤྱི་ཟླ་3་པའི་ཚེས་15་ཉིན་སྐོང་ཚོགས་གནང་བའི་ས་མཚམས་ཁུལ་གྱི་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་རྒྱ་གར་ཕྱོགས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཁྲུ་ཀྲིང་ས་ཁུལ་དུ་གཏོར་བཤིག་རིམ་པ་བཏང་ཡོད་ལུགས་སྐྱོན་བརྗོད་བྱས་ཡོད་པ་རེད། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་དང་། བཙོན་འཇུག་དང་དོ་དམ་འོག་ཏུ་ཡོད་པ་རྣམས་ལ་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དུ་བཅུག་དགོས་པའི་དགོས་འདུན་བཏོན་ནས་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་ཡོད་འདུག། དེ་ཡང་ཁ་ས་ཕྱི་ཚེས་7་ཉིན་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བའི་ནང་། ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་། དམངས་གཙོ་དོན་གཉེར་ཚོགས་སྡེ་ཁག་དེ་བཞིན་ཧོང་ཀོང་གི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཅས་ནས་ཟུང་འབྲེལ་གྱི་ཐོག་ནས། ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་འབྲེལ་མཐུད་ལས་ཁང་གི་མདུན། རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱེད་བཞིན་པའི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་འདུག་རྔམ་སྟོན་གྱི་ལས་འགུལ་ནང་ལ་ཞུགས་མཁན་ཚོས། རྒྱ་ནག་གཞུང་གིས་གློད་གྲོལ་གཏོང་དགོས་པའི་ཆབ་སྲིད་ཀྱི་བཙོན་པའི་མིང་འགོད་བྱས་པའི་ནང་། རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝང་ཇི་ཀྲུན། ཕྱི་ལོ་2015་ལོའི་ཕྱི་ཟླ་8་པའི་ནང་ལ། 709་ཞེས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་པ་དང་ཁྲིམས་རྩོད་པ་བརྒྱ་ཕྲག་ཁ་ཤས་དུས་གཅིག་ཏུ་འཛིན་བཟུང་བྱས་པའི་སྐབས། རྒྱལ་ཁབ་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་བྱས་ནས་འཇུ་བཟུང་བྱས་ཏེ། ད་ལྟ་གར་ཡོད་ཤེས་རྟོགས་མེད་པར་གྱུར་ནས་ཉིན་གྲངས་1000་ཙམ་འགྲོ་གི་ཡོད་སྟབས། ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཡང་བཏོན་ཡོད་འདུག་དེ་བཞིན་2014་ལོའི་ཧོང་ཀོང་གི་ཉི་གདུགས་སེར་པོའི་གསར་བརྗེའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཡུ་ཝེན་ཀྲང་འདི་ལོའི་ཕྱི་ཟླ་དང་པོ་ནས་བཟུང་དོ་དམ་འོག་བཞག་སྟེ། ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དུ་བཅུག་གི་མེད་སྟབས། ཁོང་ལ་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་རྒྱུའི་རང་དབང་སྤྲོད་དགོས་པའི་དགོས་འདུན་ཡང་བཏོན་ཡོད་འདུག་ངོ་རྒོལ་རྔམ་སྟོན་གྱི་གོམ་བགྲོད་སྤེལ་བའི་ཁོངས་སུ། མཉམ་ཞུགས་གནང་མཁན་ནང་ལ། སྤྱི་དམངས་མཐུན་ཚོགས་ཀྱི་ལས་འགུལ་བ་ཨེ་རི་ཝ་ནག་དང་། ལིའོང་ཀོག་ཧུང་། ཇ་ཤུ་ཝ་ཆོའི། དེ་བཞིན་དམངས་གཙོ་དོན་གཉེར་བ་ཇོ་ཤུ་ཝ་ཝང་དང་ནེ་ཐན་ལོ། གཞན་ཡང་གྲོས་ཚོགས་ཀྱི་འཐུས་མི་གཉིས་བཅས་ནས་མཉམ་ཞུགས་བྱས་ཡོད་འདུག་ཉེ་ཆར་ཕྱི་ཟླ་4་པའི་ཚེས་4་ཉིན། རྒྱ་ནག་གཞུང་གིས་ཝང་ཅུན་ཀྲེང་འཛིན་བཟུང་བྱས་ནས་ཉིན་གྲངས་1000་ཕྱིན་ཡོད་ཀྱང་། ཁོང་ས་གནས་གང་དུ་ཡོད་མེད་ཀྱི་ཐད་ལ་རྒྱ་ནག་གཞུང་གིས་གསལ་བཤད་གང་ཡང་བྱེད་ཀྱི་མེད་སྟབས། ཁོང་གི་བཟའ་ཟླ་ལི་ཝིན་ཇུན་ཡིས། རྒྱ་ནག་གཞུང་གིས་ཝང་ཅུན་ཀྲེང་གར་ཡོད་ཕྱིར་བསྒྲགས་བྱས་ནས། ཝང་དང་ཁྲིམས་རྩོད་པ་ཐུག་འཕྲད་བྱེད་དུ་བཅུག་ནས། ཝང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་དགོས་འདུན་བཏོན་ཡོད་པ་དང་འབྲེལ། ཁོང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས། གྲོང་ཁྱེར་ཐེན་ཅིན་བར་སྤྱི་ལེ་མི་ཊར་100་ཙམ་གྱི་ལམ་ཐག་ལ་གོམ་བགྲོད་བྱས་འདུག་ལ། ཝང་ཅུན་ཀྲེང་གི་གནད་དོན་གྱི་ཐོག་ལ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཁྲིམས་རྩོད་པ་ཚོ་ལ་སེམས་ཚོར་ཆེན་པོ་ཡོད་པའི་སྐོར་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འགྲེལ་བརྗོད་བྱས་པའི་གནས་ཚུལ་འདུག། མཉམ་འབྲེལ་རྒྱལ་ཚོགས་དང་སིང་ག་པོར་གཞུང་ནས་རྒྱལ་སྤྱིའི་ཚོང་འབྲེལ་གྱི་ལས་དོན་ཐད་ཐུགས་འཚབ་གནང་བཞིན་ཡོད་པ་རེད། དེ་ཡང་དེ་རིང་རྒྱ་ནག་རྒྱལ་ས་པེ་ཅིང་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཚོང་འབྲེལ་ལྷན་ཚོགས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་སིང་ག་པོར་ཕྱི་སྲིད་བློན་ཆེན་མཆོག་ནས། ཛ་དྲག་ཆེ་བའི་རྒྱལ་སྤྱིའི་ཚོང་དོན་གྱི་ལས་དོན་ཐད་ཐུགས་འཚབ་ཆེན་པོ་ཡོད་ལུགས་གསལ་སྟོན་གནང་བ་དང་། ལྷག་པར་དུ་སིང་ག་པོར་ཕྱི་སྲིད་བློན་ཆེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་མཇལ་འཕྲད་སྐབས། སིང་ག་པོར་ཕྱི་སྲིད་བློན་ཆེན་སྐུ་ཞབས་ཝི་ཝེན་བྷ་ལ་ཀྲིཤ་ནན་གྱིས། རྒྱ་ནག་དང་རང་དབང་ཚོང་དོན་གྱི་ལས་དོན་དེ་ལྡབ་ཀྱིས་ཆག་འགྲོ་བཞིན་ཡོད་ལུགས་གསུངས་ཡོད་པ་རེད། དེ་ནི་རྒྱལ་ནང་གི་ཚོང་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་ཀྱི་ཐོག་ནས་བྱུང་བ་ཞིག་ཡིན་དུས། འཛམ་གླིང་ཁྱོན་ཡོངས་ནས་ཕྱོགས་གཅིག་ཁོ་ནའི་ཐོག་ལ་མ་གཟིགས་པར། དེའི་ཐད་ཕྱོགས་ཡོངས་ནས་ལས་འགོ་བཙུགས་དགོས་ཀྱི་ཡོད་པ་རེད་ཅེས་སྐུ་ཞབས་བྷ་ལ་ཀྲིཤ་ནན་མཆོག་གིས་གསལ་སྟོན་གནང་ཡོད་པ་རེད། ཡང་ལྷན་ཚོགས་དེའི་ཟུར་དུ་འདུ་འཛོམས་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཏོ་ནི་ཡོ་གྷ་ཏེར་སི་ཡིས། གཉན་འཕྲང་ཅན་གྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ནས་ཐབས་ཚུལ་བཏོན་གནང་རྒྱུར་རྒྱ་ནག་གཞུང་གིས་འབོད་སྐུལ་གནང་དགོས་ཀྱི་ཡོད་པ་རེད་ཅེས་དང་། རྒྱལ་སྤྱིའི་ཚོང་འབྲེལ་གྱི་དཀའ་རྙོག་འདི་གོ་ལ་གཅིག་གྱུར་གྱི་ཐོག་ལ་མ་འཇོག་པར། རྒྱལ་སྤྱིའི་མཉམ་འབྲེལ་གྱི་ཐོག་ནས་སེལ་ཐབས་གནང་དགོས་ཀྱི་རེད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཡིས་གསལ་སྟོན་གནང་ཡོད་པ་རེད། དེ་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་ཁུལ་དུ། རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཀྱིས་གློག་བརྙན་འདུ་འཛོམས་ཀྱི་དུས་སྟོན་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་ལ། ལྡེ་ར་ལྡུན་ནས་འདི་གའི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ལྡེ་ར་ལྡུན་ས་ཁུལ་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་དབྱངས་སྐྱིད་ལགས་སུ་གློག་བརྙན་འདུ་ཚོགས་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས་གང་ཡིན་མིན་ཐད་བཅར་འདྲི་ཞུས་པར་ཁོང་ནས་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུའི་མཐུན་ཚོགས་འདི་བཞིན་ཐོག་མར་གསར་འཛུགས་གནང་བའི་དགོས་དོན་ཡང་། དུས་རབས་21་པ་འདི་ཡི་ནང་ན་གཞོན་མང་པོ་ཞིག་ཆང་རག་ཚོད་མེད་བཏུང་བ་དང་ཤོ་སྦག་སོགས་རྒྱན་རྩེད་རིགས་ལ་མགོ་བོ་འཁོར་བ། དེ་བཞིན་མྱོས་རྫས་འདྲ་མིན་ལ་ལོངས་སུ་སྤྱད་དེ་མི་ཚེའི་མདུན་ལམ་བརླག་གི་ཡོད་པར་བརྟེན། དེ་བཀག་འགོག་བྱེད་ཆེད་ཚོགས་པ་འདི་གསར་འཛུགས་གནང་བ་ཡིན་པ་དང་། ཐེངས་འདིར་བདེ་སྐྱིད་གླིང་དུ་གོ་སྒྲིག་འདི་འདྲ་ཞིག་བྱེད་དགོས་དོན་ཡང་། ས་ཁུལ་འདི་ཡི་ལ་དྭགས་ན་གཞོན་ཚོས་གཞོན་སྐྱེས་རྣམས་ལ་རྐུ་མ་རྒྱག་པ་སོགས་རྩ་བཞིན་འཆང་ངེས་ཉེས་དམིགས་ཐད་འགྲེལ་བརྗོད་ཀྱིས་གཞོན་སྐྱེས་རྣམ་པའི་མ་འོངས་པའི་མི་ཚེའི་ནང་རྐུ་རྫུ་སོགས་དང་ཐག་རིང་དུ་གཏོང་རྒྱུའི་ཆེད་དུ་ཡིན་ཚུལ་སོགས་གསུངས་སོང་། मतलब छोटे छोटे एज पे वो लोग ड्रिंक करते हैं, स्मोक करते हैं। उन स्टूडेंट को सिखा के कि ये this is not under the Buddhism के अंदर नहीं आते हैं। ད་དུང་ཁོང་ལ་ གློག་བརྙན་འདུ་ཚོགས་ཀྱི་ལས་འགུལ་ས་གནས་གཞན་གང་དང་གང་ལ་སྤེལ་ཡོད་མེད་དང་། ལྷག་པར་དུ་ལས་འགུལ་འདི་འདྲ་བ་ཞིག་སྤེལ་བ་བརྒྱུད་བཟང་ངན་གྱི་འགྱུར་ལྡོག་སོགས་གྲུབ་འབྲས་གང་བྱུང་ཡོད་མེད་ཐད་བཅར་འདྲི་ཞུས་པར་ཁོང་ནས། ཚོགས་པ་འདིས་ལོ་གཅིག་གི་ནང་དབྱར་ཁ་དང་དགུན་ཁ་གཉིས་ལ་ལས་འགུལ་ཐེངས་གཉིས་སྤེལ་གྱི་ཡོད་ལུགས་དང་། ཐེངས་འདིར་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཅན་དི་གར། ལྡི་ལི་བཅས་ལ་གོ་སྒྲིག་གྲུབ་ཡོད་ལུགས་དང་། བདེ་སྐྱིད་གླིང་དུ་ས་གནས་བཞི་པ་དེ་ཆགས་ཡོད་ཅེས་དང་། ཚོགས་པ་འདི་བཙུགས་ནས་ལོ་དེ་ཙམ་འགྲོ་གི་མེད་ནའང་། གློག་བརྙན་འདུ་འཛོམས་སོགས་བྱས་པ་བརྒྱུད། སྔོན་ཆང་རག་དང་མྱོས་རྫས་རིགས་མང་པོ་ཞིག་ལ་ལོངས་སུ་སྤྱོད་མཁན་ཡིན་ན། ད་ལྟའི་ཆར་དེ་དག་གཙང་མ་སྤངས་ཏེ་མི་ཚེ་དོན་ལྡན་བྱེད་མཁན་ཧ་ཅང་གི་མང་པོ་ཞིག་ཡོད་ཅེས་གསུངས་སོང་། पहले बहुत पीते थे, पहले से वो करते थे, गंदे काम करते थे, लेकिन बहुत चेंज हुआ है आज के मॉडर्न। ཐེངས་འདི་ཡི་གློག་བརྙན་འདུ་ཚོགས་ནང་མཉམ་ཞུགས་གནང་མཁན་ས་གནས་གང་དང་གང་ནས་ཡོད་མེད་ཐད་ཁོང་ལ་བཅར་འདྲི་ཞུས་པར། ཇམ་མུ་ལ་དྭགས་སློབ་ཕྲུག་མཐུན་ཚོགས་དང་། དེ་བཞིན་ཅན་དི་གར། ལྡི་ལི། ལྡེ་ར་ལྡུན་ཁུལ་བཅས་ནས་སློབ་ཕྲུག་200་སྐོར་ཙམ་ཞིག་ཡོད་པ་དང་། དམིགས་བསལ་སྐུ་མགྲོན་གྱི་ཚུལ་དུ་ཁུ་ནུ་རིན་པོ་ཆེའམ་ཆོས་འཁོར་རིན་པོ་ཆེ། རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ། དེ་བཞིན་བདེ་སྐྱིད་གླིང་གི་ཚོགས་པ་ཁག་གི་སྐུ་ཚབ་ཀྱིས་མཉམ་ཞུགས་གནང་ཡོད་ཅེས་གསུངས་སོང་། जम्मू से भी आए हुए हैं। So outside the student, बहुत सारे स्टूडेंट हैं जो उत्तराखंड से भी है, कोई इसमें मुस्लिम स्टूडेंट्स भी है। གློག་བརྙན་འདུ་ཚོགས་ཀྱི་བྱེད་སྒོའི་རྣམ་པ་དེ་ཡང་གཙོ་བོ་གཞོན་སྐྱེས་ཚོ་དགའ་མོས་དང་དོ་སྣང་ཡོང་ཆེད། བརྙན་འཕྲིན་གྱི་ལམ་ནས་ཆང་བཏུང་བ་དང་རྐུ་མ་རྒྱག་པ་སོགས་བྱས་ན། ནང་པའི་ཆོས་ཀྱི་ཐོག་ནས་སྤང་བྱ་ཡིན་པ་ངོ་སྤྲད་པ་དང་། ལྷག་པར་དུ་ཆང་རག་དང་མྱོས་རྫས་སོགས་བེད་སྤྱོད་བྱས་པ་ལ་བརྟེན་ནས། དམ་པའི་ལྷ་ཆོས་ཕར་ཞོག་འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཞུས་ན། མི་ཚེའི་མདུན་ལམ་བརླག་གི་ཡོད་པ་དང་། ཐ་ན་མི་གྲལ་ལ་ཡང་མི་ཚུད་པ་ཡོང་གི་ཡོད་ཚུལ་སོགས་དང་། ཆང་རག་དང་རྫུན། ཕྲ་མ་སོགས་སྤངས་པ་བརྒྱུད། མི་ཡི་སེམས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་ཚུལ་དང་། དེ་བཞིན་ཁོར་ཡུག་གཙང་མ་ཉར་དགོས་པའི་སྐོར་དང་། སྤྱི་ཚོགས་ཕན་ཚུན་བར་མཐུན་སྒྲིལ་བྱེད་དགོས་པ་སོགས་བརྗོད་བྱར་འཁོད་པའི་བརྙན་འཕྲིན་ཞིག་བསྟན་གནང་སྟེ། སྤྱིར་བཏང་རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཞེས་ལོ་ན་25་མན་ཆད་ཀྱི་ན་གཞོན་རུ་ཁག་འདི་བཞིན་ཕྱི་ལོ་2008་ལོར་ལ་དྭགས་ཚེ་དབང་ནོར་བུ་ཞུ་བ་ཞིག་གིས་གསར་འཛུགས་གནང་བ་ཡིན་པ་དང་། རྒྱུན་གཏན་ནས་ཚོགས་པ་འདིས་ནང་ཆོས་ཀྱི་རྨང་གཞི་ངོ་སྤྲད་པ་དང་། དེ་བཞིན་སྤྱི་ཚོགས་བརྡབ་གསིག་དང་མི་ཚེའི་མདུན་ལམ་བོར་བའི་གཞི་མ། ཆང་རག་སོགས་མྱོས་རྫས་རིགས་དང་རྒྱན་རྩེད་རིགས་སྤང་དགོས་པའི་སློབ་གསོ་སྤེལ་གྱི་ཡོད་ལེ་རེད་འགའ། ཐེངས་འདིར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་གློག་བརྙན་འདུ་ཚོགས་སྟེང་། ཆང་རག་གི་ཉེས་དམིགས་སུ་འཁོད་པའི་གློག་བརྙན་གཟིགས་འབུལ་དང་། མཇུག་ཏུ་ལྡེ་ར་ལྡུན་ཁུལ་གྱི་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལགས་ནས། བོད་པའི་གཞོན་སྐྱེས་ཚོ་སྐད་ཀྱིས་བསྐུལ་བའི་ནང་། ང་ཚོ་གནས་སྐབས་རིང་རྒྱལ་ཁོངས་མ་འདྲ་བ་ཙམ་ལས། མི་རིགས་དང་ཆོས་དང་རིག་གཞུང་གཅིག་པ་ཡིན་པ་དང་། ལྷག་པར་དུ་གཞོན་སྐྱེས་གཅིག་པ་ཡིན་པའི་ཆ་ནས། རྣམ་པ་ཚོས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་རོགས་གྱིས་ཞེས་གསུངས་སོང་། अगर यूथ सब एक हो तो मतलब अपने बुद्धिज्म को भी डेवलप कर सकते हैं। अगर यूथ के अंदर ऐसा जज्बा नहीं होते तो हम नहीं कर सकते। ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སུད་སི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་མཉམ་འབྲེལ་གྱི་སྒོ་ནས། སུད་སིར་གནས་སྡོད་གནང་མཁན་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་འགན་སྲུང་དགོས་པའི་ཡིག་ཆ་འགྲེམས་སྤེལ་དང་མཚན་རྟགས་བསྡུ་རུབ་གནང་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་བསྐྱར་དུ་གསན་གནང་གི་རེད། སུད་སི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་མཉམ་འབྲེལ་གྱི་སྒོ་ནས་སུད་སིར་འཚོ་སྡོད་གནང་མཁན་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་འགན་སྲུང་དགོས་ཅེས་ཡིག་ཆ་ཤོག་གྲངས་53་ཡོད་པ་ཞིག་འགྲེམས་སྤེལ་གནང་པ་དང་ཆབས་ཅིག་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་གནང་བཞིན་པའི་སྐབས་དེར། ལས་འགུལ་དེར་མཉམ་རུབ་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་པད་མ་ལགས། ཕྱི་ཟླ་4་པའི་ཚེས་7་ཉིན་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཁ་སི་ནོ་གསོལ་མགྲོན་ཁང་གི་ནང་གུས་པ་གསར་འགོད་པས་མཇལ་ཏེ། དེ་ལྟར་ལས་འགུལ་གནང་དགོས་པའི་རྒྱུ་རྐྱེན་བཀའ་འདྲི་ཞུས་པའི་བཀའ་ལན་དུ། 63་ལ་ཡར་ཕེབས་པའི་གི་བོད་རིགས་དེ་ཚོ་དང་ཚང་མ་ལ་ག་རེ་ཐེབས་ཡོད་རེད་ཟེར་ན། མེད་ན་ཨིན་ཌི་ཟེར་ནས་ལུང་པ་མེད་པ། Stateless ཟེར་ནས་ཐེབས་བསྡད་ཡོད་རེད། ཡིན་ནའི་མི་རིགས་དེ་ག་དུས་ཡིན་ནའི་བོད་པ་ཐེབས་བསྡད་ཡོད་རེད། ད་ད་ཆ་2014་ནས་བྱས་ནས་སུད་སི་རང་གི་ཨིན་ཌི་ཟེར་ནས་རྒྱ་ནག་དང་ཨ་ནི་ཚོང་འབྲེལ་ཐོག་ནས་ཆིངས་ཡིག་ཅིག་བཟོས་ཚར་བའི་མཇུག་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་སོང་ཨ་ལ། ཡིག་ཆ་དེ་འདྲ་བཟོས་གནང་གི་ཡོད་ན་སུད་སི་མེམ་བར་མེན་པ་དེ་ཚོ་བཟོས་དུས་ཙ་ན་ཨ་ནི་རྒྱ་མི་ཞིག་ཐེབས་ཀྱི་འདུག་ཨ་ལ། དེ་ཡིན་ཙང་དེ་ཚོ་ལ་ཡ་ཨ་ནི་འགྲིག་གི་མི་འདུག་ཟེར། ང་ཚོའི་གཙོ་བོ་འདྲ་པོ་གཅིག་དེ་རེད། ཡང་སུད་སི་ནང་བཞུགས་མཁན་ཚོ་བོད་པ་ཚོ་ལ་ཡ་དཔེ་དཀའ་ངལ་ཆེན་པོ་སྤྲད་ཀྱི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད། སུད་སི་གཞུང་མང་གཉིས་ནས་ཉམ་ཆུང་བོད་མིའི་གནས་བབ་བུ་ཆ་ཆུང་ཟད་ཡིན་པ་མཁྱེན་པའི་སྒོ་ནས་1963་ནས་བཟུང་བོད་མི་གཞིས་ཆགས་སྔ་རྟིང་བྱས་ཏེ་བཞེས་པ་ཙམ་དུ་མ་ཟད། སྐུ་མདུན་འཚོ་སྐྱོང་གནང་བར་བོད་མི་རྣམས་ནས་དུས་རྟག་ཏུ་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད། འོན་ཀྱང་སྤྱི་ལོ་2013་ནས་བཟུང་རྒྱ་ནག་གཞུང་དང་སུད་སི་གཞུང་རང་དབང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་བྱས་པའི་རྨང་གཞིའི་འོག་བོད་མི་སྐྱབས་བཅོལ་བ་ཚོའི་ལག་འཁྱེར་སྒང་དེ་སྔོན་མི་རིགས་བོད་པ་རྒྱ་ཁོངས་རྒྱ་མི་ཞིག་བཀོད་ཡོད་ཀྱང་། དེང་སྐབས་རྒྱ་མི་ཞིག་བཀོད་དེ་བོད་མི་རིགས་ཀྱི་མིང་ནག་བསུབ་བཏང་པ་དང་། དེ་བཞིན་རྒྱ་ནག་གཞུང་གི་དཔོན་རིགས་མཐོ་གྲས་སུད་སིར་གཟིགས་སྐོར་འཚམས་འདྲིར་ཕེབས་པའི་སྐབས། གཞི་རྩའི་སྨྲ་བརྗོད་རང་དབང་ལ་འགན་སྲུང་མེད་པའི་སྒོ་ནས་དམ་དྲག་སྣང་ངོར་མི་འགྲོ་བར་བོད་མིར་བློ་ཕམ་བཟོ་བཞིན་ཡོད་ཅེས་དང་། སུད་སི་གི་སྤྱི་བཏང་རྩ་ཁྲིམས་ནང་ལ་ཡོད་རེད། དེ་ལ་བསྡད་མཁན་མི་ཚང་མ་ལ་ཡ་སོ་སོ་ག་རེ་བཤད་པ་འདྲ་བྱས་ནས་རང་དབང་ཡོད་ཟེར་ཡོད་རེད། རྩ་ཁྲིམས་ནང་ལ་ཐེབས་བསྡད་ཡོད་རེད། ད་ཡིན་ནའི་རྒྱ་མི་དཔོན་པོ་དང་དེ་ཚོ་ཕེབས་དུས་ཙ་ནས་ཨ་ནི་ང་རང་ཚོ་གི་དེ་ལ་ཡ་ད་ཚོགས་པ་ཁག་དང་ག་རེ་ཡིན་ནའི་ད་ལྟ་ཕྱོགས་འདྲ་མ་འདྲ་ཡོད་རེད་པ་ལ། ཁོ་རང་ཚོ་གི་ཨ་ནི་ཚིག་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གསུངས་དེ་འདྲའི་བྱེད་དུས་ཙ་ནས་ཨ་ནི་ཁོ་རང་ཚོ་ལ་དེ་འདིའི་སྐབས་ལ་ཡ་དོ་དམ་པ་ཕྱག་ལས་གནང་མཁན་དེ་འདྲས་ཀྱི་དེ་བཤད་ཆོག་གི་མ་རེད་འདྲ་བོ་དང་དེ་འདྲས་འདྲ་བོ་ཅིག་ནས་ད་ཏོག་ཙམ་མང་དུ་མང་དུ་ཡོང་གི་འདུག་བ། དེང་སང་ཚོང་འབྲེལ་ཆིངས་ཡིག་དེ་བཞག་པའི་མཇུག་གོ་ལ་ཡ་ག་རེ་ཡིན་ན་ཏོག་ཙམ་དམ་དུ་འདྲ་བོ་ཅིག་ཕྱིན་ཤག་ཨ་ནི་རྒྱ་མི་གི་ཏོག་ཙམ་ཤུགས་ཆེ་རུ་འདྲ་བོ་ཕྱིན་མེད་འགྲོ་བསམ་པའི་རྣམ་པ་ཅིག་ཡོང་གི་འདུག་ད་འདི་ལ་ཡ་རྣམ་པ་དེ་ཤུགས་ཆེན་པོ་མ་ཆགས་ཡ་དེ་སོ་སོ་དོ་དམ་ལ་ཡ་འགན་ཡོད་ཙང་ཨ་ནི་ལས་འགུལ་དེ་སོ་སོས། ཚད་མཐོའི་མང་གཙོའི་རིང་ལུགས་ལ་དགའ་ཞེན་ངེས་པ་རྙེད་པའི་སྒོ་ནས་ལག་བསྟར་དོན་འཁྱོལ་གནང་མཁན་སུད་སི་རང་དབང་ཡུལ་གྲུའི་ནང་རྒྱ་ནག་གཞུང་དང་ཚོང་འབྲེལ་ཆིངས་ཡིག་སྣོལ་འཇོག་བྱས་པའི་གནོན་ཤུགས་འོག་རྒྱ་ནག་གཞུང་གིས་སུད་སིའི་ཡུལ་ཁྲིམས་ལ་ལྟོས་མེད་ཀྱིས་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་པར་ལེན་དང་། དེ་བཞིན་ཉེ་ཆར་སྲིད་སྐྱོང་མཆོག་སུད་སིར་ཕེབས་པའི་སྐབས་གསུང་བཤད་གནང་ཡུལ་སྦུལ་ལག་གྲོང་སྡེའི་ཚོགས་ཁང་གི་ནང་གོ་སྒྲིག་ཞུས་ན་འགྲིག་གི་མ་རེད་ཅེས་སྦུལ་ལག་གྲོང་སྡེ་ལས་ཁུངས་ལ་རྒྱ་ནག་གཞུང་ཚབ་ནས་གནོན་ཤུགས་སྤྲད་པ་སོགས། སུད་སི་རང་དབང་ཡུལ་གྲུའི་ནང་རྒྱ་ནག་གུང་ཁྲན་ཏང་གི་གནོན་ཤུགས་གོང་འཕེལ་གཏོང་ཐབས་ལ་ཤུགས་མ་ཐུབ་ཀྱིས་འབད་བརྩོན་བྱེད་བཞིན་པའི་བྱེད་བབ་རྣམས་དཔང་རྟགས་ཁུངས་སྐྱེལ་གྱི་ལམ་ནས་ཡུལ་མི་ཚོར་ངོ་སྤྲོད་དང་ཆབས་ཅིག་འབྱུང་འགྱུར་བྱེད་བབ་དེ་དག་འགོག་ཐབས་ཀྱི་ཆེད་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་ཀྱིས་མཚོན་པའི་ཆུ་མ་ཤོར་སྔོན་ནས་རགས་ཀྱི་དཔེ་ལྟར་ལས་འགུལ་གནང་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ལས་འགུལ་དེ་བཞིན་སུད་བོད་མཐུན་ཚོགས་ཚོགས་པ་དང་སུད་སི་གཞུང་འབྲེལ་མིན་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་སྤྱི་ཟླ་9་པའི་ཟླ་མཇུག་བར་མཚན་རྟགས་བསྡུ་རུབ་ཀྱིས་སྤྱི་ཟླ་9་པའི་ཟླ་མཇུག་སུ་མཚན་རྟགས་སྦྱར་མའི་སྙན་ཞུ་འདི་འབྲེལ་ཡོད་ལས་ཁུངས་ལ་འབུལ་ལམ་ཞུ་རྒྱུའི་འཆར་གཞི་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཕྱིར་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་འདིའི་བར་གསེང་དུ་ང་ཚོའི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་བ་ཡིན། རྒྱ་གར་དང་བལ་ཡུལ་གྱི་མཐུན་འབྲེལ་ནི་དུས་ཡུན་རིང་པོའི་ལོ་རྒྱུས་ཡོད་པ་ཞིག་ཡིན་པ་དང་། ད་དུང་མཛའ་གྲོགས་ཀྱི་མཐུན་འབྲེལ་བཟང་པོ་དེ་དུས་ཀྱི་དགོས་མཁོ་དང་མཐུན་པའི་ཐོག་ནས་ཡར་རྒྱས་གཏོང་རྒྱུ་ཡིན་ལུགས། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་ཁ་ས་གསུངས་བཞག་ཨ་མི་རི་ཀའི་གཞུང་གིས་ཨ་རིའི་བདེ་སྲུང་ལས་དོན་ཁང་གིས་ཐའེ་ཝན་རང་ལ་འཐབ་པའི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གནང་རྒྱུའི་ཐད་རོགས་རམ་གནང་རྒྱུར་ཆོག་མཆན་གནང་བར་ཐའེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེ་ལི་མཆོག་གིས་མཁལ་མ་གཉིས་ཀ་ལས་ཀ་མ་བྱས་པར་བརྟེན། མཁལ་མ་བརྗེ་པོ་བརྒྱབ་དགོས་ཆགས་ཀྱི་ཡོད་པ་དང་། ད་ཆ་མཁལ་མ་སྦྱིན་པ་གཏོང་མཁན་ཞིག་རག་ནས། ཁོང་གིས་མཁལ་མ་བརྗེ་པོ་བརྒྱབ་གཏན་འཁེལ་ནས། ད་ལྟ་རྒྱལ་ས་ལྡི་ལིའི་ཨེམ་སི་སྨན་ཁང་དུ་བཞུགས་ཡོད་པའི་གནས་ཚུལ་འདུག། མཉམ་འབྲེལ་རྒྱལ་ཚོགས་དང་སིང་ག་པོར་གཞུང་ནས་རྒྱལ་སྤྱིའི་ཚོང་འབྲེལ་གྱི་ལས་དོན་ཐད་བློ་འཚབ་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲ་ཡན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། འཇར་མ་ནི་ནང་ལ་བཞུགས་པའི་ན་གཞོན་ཆེད་ལས་སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་དང་ལྷན་དུ། འཇར་མ་ནི་ནང་ལ་སྨན་ཞབས་མའི་ལག་འཁྱེར་ཐོབ་སྟངས་དང་། རྒྱ་གར་དང་འཇར་མ་ནི་ནང་ལ་སྨན་ཞབས་ཀྱི་ལས་ཀ་བྱེད་སྟངས་བར་ཁྱད་པར་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། ད་ལྟ་ཡོ་རོབ་འཇར་མན་ནང་ལ་ཡ་བཞུགས་མཁན་བོད་པའི་ན་གཞོན་བསྟན་འཛིན་ཟླ་མཛེས་ལགས་དང་ལྷན་དུ་ཨ་ནི་བགྲོ་གླེང་ཞུ་གི་ཡིན། སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་འདིའི་ནང་ལོགས་ལ་ཡ་དེ་རིང་མགྲོན་འབོད་ཞུས་པ་དང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཚེ་བརྟན་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ཟླ་མཛེས་ལགས། སྔོན་ལ་ཡ་ང་ཚོའི་བགྲོ་གླེང་གི་དངོས་གཞི་དེ་འགོ་འཛུགས་མ་གནང་གོང་ལ་ཡ་ཁྱེད་རང་ངོ་སྤྲོད་ཅིག་དང་། དེ་སྔ་དཔེར་ན་གཞི་རིམ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་ག་པར་གནང་པ་དང་། དེ་ནས་མཐོ་རིམ་སློབ་གྲྭ་སློབ་སྦྱོང་ག་པར་གནང་པ་སོགས་ང་ཚོ་ཡ་གསན་མཁན་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། ཨ་ནི་ང་སློབ་གྲྭ་དེ་ད་མ་སུ་རི་གཏན་སློབ་ནས་ཁྲིད་པ་ཡིན་ལགས། འཛིན་གྲྭ་12་ཐོན། ཨ་ནི་འདི་དེ་ལ་ཨ་ནི་ང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཨ་ནི་སྨན་ཞབས་པ་གི་སློབ་སྦྱོང་དེ་བྱས། ཨ་ནི་འདི་དེ་ལ་ཨ་ནི་ང་ལྡི་ལི་ལ་ལོ་གཉིས་ཙམ་ཞིག་ལས་ཀ་བྱས་བསྡད་པ་ཡིན། མེག་སཱ་ཀེད་ཧོ་སི་པི་ཊལ་ལ། ད་ད་ལྟ་དེ་ལ་ང་འཇར་མ་ནི་ལ་ཨ་ནི་མཱིན་ཡུ་ནི་ཝར་སི་ཊི་ཧོ་སི་པི་ཊལ་ལ་ནི་ཡོད་རེད། ཨ་ནི་འོན་ཏེ་ལ་ད་ང་ལས་ཀ་བྱས་ནས་སྨན་ཞབས་པ་གི་ལས་ཀ་བྱས་ནས་ད་ལོ་གཉིས་ཙམ་ཞིག་ཆགས་ཀྱི་འདུག་ལགས། ལགས་ཐུགས་རྗེ་གནང་། སྨན་ཞབས་པ་འདིའི་ཐོག་ནས་ཆ་བཞག་པ་ཡིན་ན། ད་ང་རང་ཚོས་ད་ལྟ་བགྲོ་གླེང་མ་ཞུས་གོང་ལ་ཡང་ངས་དྲ་རྒྱའི་ཐོག་ལ་ཡང་ཨ་མི་རི་ཀའི་ནང་ལ་ག་འདྲས་ཡིན་མིན་རོབ་ཙམ་བལྟས་པ་ཡིན་པས། ཨ་མི་རི་ཀའི་ནང་ལ་ཡང་ཆ་བཞག་པ་ཡིན་ན། སྤྱིར་བཏང་སྨན་ཞབས་པ་འདི་ལ་ཡང་ཨ་ནི་ལེ་ཝལ་ད་ཅིག་མཐོ་དམན་ཟེར་དགོས་རེད། དེ་འདྲས་ཅིག་གི་རིགས་མ་འདྲ་བཞི་ཙམ་ཞིག་འདུག་ཕྱི་ལོ་2012་ལོར་ཡང་ཨ་རིའི་ནང་ལོགས་ལ་ཡང་ཆེད་ལས་སྨན་ཞབས་སྐོར་ལ་ཡང་ཕྱོགས་བསྡོམས་བྱས་པ་དེ་འདྲས་རེད་ཤག་དཔེར་ཆ་བཞག་པ་ཡིན་ན། Certified Nursing Assistant། CNA་ཟེར་ཡག་གི་ཆེད་ལས་ཀྱི་སློབ་ཚན་དེ་ལ་ཡང་དུས་ཡུན་ཆུ་ཚོད་75་ཙམ་ཞིག་སློབ་སྦྱོང་གནང་དགོས་ཀྱི་འདུག་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་ཡང་ཨ་ནི་གནས་རིམ་དེ་ལ་ཡང་ལོ་གཅིག་ལ་ཡང་ཌོ་ལར་24000་ཙམ་ཞིག་གླ་ཆ་འདུག་དེ་ནས་Licensed Practical Nurse། LPN་ཟེར་ཡག་གི་སྨན་ཞབས་དེ་ལ་ཡང་དུས་ཡུན་ལོ་གཅིག་ཨ་ནི་ཆེད་ལས་སློབ་སྦྱོང་གནང་དགོས་ཀྱི་འདུག་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་ཡང་གནས་རིམ་དེ་ལ་ཡང་ཌོ་ལར་41500་ལྷག་ཙམ་ཞིག་འདུག་དེ་ནས་Registered Nurse། RN་ཟེར་ཡག་གི་སྨན་ཞབས་མའི་AS་གནས་རིམ་དང་BS་གནས་རིམ་དེ་ལ་ཡང་ཕྱི་ལོ་2012་ལོ་དེ་ལ་ཡང་ཆ་སྙོམས་བྱས་པ་ཡིན་ན་ལོ་གཅིག་ལ་གླ་ཆ་ཌོ་ལར་65400་ལྷག་ཙམ་ཞིག་འདུག་ད་དེ་ནས་དེ་ལས་མཐོ་བ་ཅིག་ལ་ཡང་Advanced Registered Nurse Practitioner། ARNP་ཟེར་ཡག་གི་ཞིབ་འཇུག་སློབ་མའི་ཡོན་ཚད་དེ་ལ་ཡང་སྨན་ཞབས་མ་ལ་ཡང་ལོ་རེ་རེ་ཆ་སྙོམས་བྱས་པ་ཡིན་ན་ཌོ་ལར་96400་ལྷག་ཙམ་ཞིག་འདུག་དེ་འདྲས་ར་ཅིག་རེད་ཤག་བསྟན་འཛིན་ལྷ་མཛེས་ལགས་འཇར་མན་ནང་ལོགས་ལ་ཡང་ཕེབས་བྱས་སྨན་ཞབས་མའི་ཆེད་ལས་ཀྱི་ཨ་ནི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡང་། སྤྱིར་བཏང་འཇར་མན་ནང་ལ་ཡང་སྨན་ཞབས་ཀྱི་ཡོན་ཚད་ལག་ཁྱེར་དེ་ཐོབ་སྟངས་དེ་ག་འདྲས་ཡིན་མིན་དེའི་བརྒྱུད་རིམ་ལ་སོགས་པ་དེ་འདྲས་ང་ཚོ་ཡང་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། ད་སྤྱིར་བཏང་གི་འཇར་མ་ནི་ནང་ལོགས་ལ་ད་ནར་སི་ཨ་རི་ལ་ཡོད་པ་ནང་བཞིན་རེད་ལགས། ད་ང་ཚོ་ལོ་གཅིག་གི་ཀོར་སི་ཅིག་ཡོད་རེད། འོན་ཏེ་ལ་ད་ནར་སིང་ཨེ་སི་སི་ཊེན་ཊི་ལབ་ཡོད་རེད་བ། ཨ་ནི་ལོ་གཅིག་ཀོར་སི་བྱས། ཨ་ནི་RN་ལ་ནི་ཨ་ནི་ལོ་གསུམ་ཀོར་སི་ཅིག་ཡོད་རེད། ཨ་ནི་འདི་དེ་ལ་ཨ་ནི་BSc་དང་ཨ་ནི་MSc་དེ་ཡོད་རེད། ཨ་ནི་ཡིན་ནའི་ད་སྤྱིར་བཏང་འཇར་མ་ནི་ལ་མང་ཆེ་ག་རེ་བྱེད་ཀྱི་འདུག་ལབ་ན། ད་རེ་ཇི་སི་ཊར་ནར་སི་ཆ་ཚང་ནས་ཁོང་ཚོ་ད་མང་ཆེ་དེ་ཨ་ནི་སི་པེ་ཤ་ལིསི་ཊི་ཀོར་སི་བྱེད་ཀྱི་འདུག་ལགས། ད་འདི་སི་པེ་ཤ་ལིསི་ཊི་ཀོར་སི་དེ་ཨ་ནི་ད་འདྲ་མ་འདྲ་ཡོད་རེད། ICU ནར་སི་ལབ་ར། ཨ་ནི་ཨོ་པ་རེ་ཤན་ཐི་ཡེ་ཊར་ནར་སི། ཨ་ནི་ཀེན་སར་ནར་སི་དང་ཨ་ནི་ང་ཚོ་པེ་ལི་ཡེ་ཊིབ་ནར་སི་ལབ་ནས་ད་སྣ་མང་པོ་ཞིག་འདུག་ཨ་ནི་ད་འདི་ཀོར་སི་བྱེད་དུས་ག་ནས་ཨ་ནི་ལོ་གཉིས་སྒོ་ནས་ད་རེ་ཇི་སི་ཊར་སྒང་ལ་རེ་ཇི་སི་ཊར་ནར་སི་ཡོད་པ་སྒང་ལ་ཨ་ནི་ལོ་གཉིས་སྒོ་ནས་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ན་ཨ་ནི་སི་པེ་ཤ་ལིསི་ཊི་ནར་སི་ལབ་ནས་ཆགས་ཀྱི་འདུག་ལགས། ད་དེ་གླ་ཆ་དེ་ག་འདྲ་རེད་ལབ་ན། ད་ལོ་གཅིག་གི་ཀོར་སི་བྱས་ན་ཨ་ནི་ལོ་ལ་ཨ་ནི་24000་ཙམ་ཅིག་རག་བྱས་ར། ཨ་ནི་རེ་ཇི་སི་ཊར་ནར་སི་བྱས་ན་ཨ་ནི་ལོ་གཅིག་ལ་ད་40000་ནས་ཨ་ནི་45000་བར་དུ་རག་གི་འདུག་ལགས། ཨ་ནི་འདི་ག་ལ་གཉིས་ལྔ་ཆ་ན་ཨ་ནི་འོན་ཏེ་ཡང་ད་ལྟའི་ཡང་གླ་ཆ་མང་ང་ཆགས་ནས་ད་50000་བར་དུ་སླེབས་འདུག་ལོ་ལ། ད་འདི་སི་པེ་ཤ་ལིསི་ཊི་ནར་སི་བྱེད་དུས་བ་ནས་ཨ་ནི་འོན་ཏེ་ཡང་ལ་ད་སོ་སོ་གི་ཀི་ལི་ནི་ཀལ་ཨ་ཝར་སི་ད་ཆུ་ཚོད་ག་ཚོད་བྱས་པ་འོན་ཏེ་ལྟ་བ་ཨ་ནི་60000་བར་དུ་ཆགས་ཀྱི་འདུག་ལགས། ཨ་ནི་ད་འདི་ནར་སི་གི་ཀོར་སི་འདི་ད་ག་འདྲ་ལབ་ན། ད་འཇར་མ་ནི་ལ་དམིགས་བསལ་ག་རེ་ཡོད་ལབ་ན། ད་ནར་སིང་ཀོར་སི་འདི་ད་ཨ་རི་འདྲ་བོ་མིན་པ་བྱས། རྒྱ་གར་འདྲ་བོ་མིན་པ་བྱས། ཨ་ནི་ཀོར་སི་བྱེད་དུས་ཁོ་རང་ནས་ད་ཀོར་སི་ལ་ཕིས་སྤྲད་སྤྲད་འོ་མ་རེད་ལགས། ད་འདི་ཚང་མ་ད་གཞུང་གིས་སྤྲད། ཡང་ན་སོ་སོ་ཡུ་ནི་ཝར་སི་ཊི་གི་ཧོ་སི་པི་ཊལ་ཡོད་པ། འོན་ཏེ་གི་ད་ཡུ་ནི་ཝར་སི་ཊི་ཧོ་སི་པི་ཊལ་ཡིན་ན་ད་ཡུ་ནི་ཝར་སི་ཊི་ཡིན་ན་ཁོང་ཚོ་གིས་སྦྱིན་བདག་བྱེད་རོགས་བྱས། ཨ་ནི་ཀོར་སི་ཚང་མ་ཨ་ནི་པེ་ཤ་སྤྲད་སྤྲད་མ་དགོས་པ་བྱས། ད་འདི་འོན་ཏེ་གང་ལ་ཨ་ནི་སོ་སོ་ལ་ཚུར་ལ་ད་ཀོར་སི་བྱེད་དུས་བ་ནས་ཨ་ནི་ཟླ་བ་རྟག་པར་གླ་ཆ་རག་ཡ་འགྲོ། ཚུར་ལ་གླ་ཆ་རག་གི་རེད་ལགས། ད་སློབ་ཕྲུག་ཡིན་ན་ད་ཕར་སི་ཊི་ཡར་ཡིན་ན་ད་སྒོར་མོ་900་ནས་བྱས་ནས་ཨ་ནི་སྒོར་མོ་ཡུ་རོ་1000་བར་དུ་ཨ་ནི་ཟླ་བ་ལ་ཚུར་ལ་གླ་ཆ་རག་གི་རེད། ཨ་ནི་ཕིས་དེ་མ་སྤྲད་བྱས་ཨ་ནི་ཚུར་ལ་ཡི་ད་སློབ་སྦྱོང་བྱེད་ག་ལ་མོ་ལ་ཨ་ནི་གླ་ཆ་དེ་འོ་ཁོའི་ཀི་ལི་ནི་ཀལ་པོ་སི་ཊིང་སོ་སོ་ག་ཚོད་མང་ང་བཏང་ན་འོ་འདི་པ་བ་ཨ་ནི་རག་བྱས། ཨ་ནི་འོ་འདི་ད་འགོ་བཙུགས་དུས་ཁོ་ར་ནས་ཨ་ནི་སོ་སོ་རྐང་པ་སྒང་ལ་ལངས་འགྲོ་འགྲོ་དང་ཨ་ནི་སོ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 ་འགོ་ཐོན་འགྲོ་འགྲོ་ད་འོ་འདི་ད་ཡག་ཅིག་འདུག་ལ་ཡིན་ལ་འཇར་མ་ནི་ལ། ཨ་ལས། འོ་དེ་མི་ཡག་ག་ལ། དཔེར་ན་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་དེ་འདྲ་གི་ནར་སི་གི་དེ་འདྲ་ཀོར་སི་ནི་ སློབ་སྦྱོང་ལེན་གནང་པ་ཡིན་ན། ཚང་མ་ག་འདྲས་ཡིན་ན་མེད་ན་མ་གཏོགས་ཅིག་ངས་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན། སློབ་ཡོན་ཕར་སྤྲད་དགོས་ཡ་མ་གཏོགས། ཨ་ནི་ཚུར་ད་དུང་སློབ་སྦྱོང་བྱས་པ་དེ་ཚུར་རག་ཡ་དེ་འདྲ་དེ་ཡོད་ས་མ་རེད། བྱས་ཙང་ཨ་ནི་དཔེར་ན་ཆ་བཞག་ན་ད་ལོ། ལགས་རེད། ལགས་རེད། རེད་དང་། ད་ལོ་མང་པོ་ཅིག་གི་གོང་ལ་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་ནར་སི་གི་ཨ་ནི་ག་ཟེར་དགོས་རེད། སློབ་སྦྱོང་བྱས་པའི་ཉམས་མྱོང་དེ་འདྲ་དང་ལག་འཁྱེར་དེ་འདྲ་ཡོད་པ་དང་ལས་ཀ་རག་ཡ་ལ་སེམས་ཁྲལ་བྱས་མེད་པ་དང་། ནར་སི་ལས་ཀ་དེ་ཡག་པོ་ཞེ་པོ་ཅིག་བརྩི་གི་འདུག་ཨང་། བྱས་ཙང་འཇར་མན་ནང་ལོགས་ལ་ཡ་ཨ་ནི་ནར་སི་སློབ་སྦྱོང་གནང་མཁན་དེ་འདྲ་དང་ནར་སི་གི་ཨ་ནི་ལས་ཀ་རག་ཡ་དེ་འདྲ་གི་སྟབས་བདེ་ལོས་ག་འདྲ་ར་ཅིག་ཡོད་ན་ལགས། ད་ལས་ཀ་རག་ཡ་འདི་ད་དཀའ་ངལ་ཆེ་ཡོད་མ་རེད་ལ། ནར་སི་ལས་འདི་ད་པྲོ་ཕེ་ཤན་གོ་ར་ཨེ་འདྲ་རེད་བ། འཛམ་བུ་གླིང་ག་པར་འགྲོ་ན་ཡང་ད་ལས་ཀ་རག་ཡ་འདི་དཀའ་ངལ་ཡོད་གོ་ར་མ་རེད། ད་ག་དུས་ནས་ལོ་རེ་ལོ་རེ་བྱས་ནས་ཨ་ནི་ནར་སི་མང་ང་དགོས་ཡོད་མ་གཞི་ཉུང་ང་ད་དགོས་ཡོད། ད་ལས་ཀ་མ་རག་ཡ་འདུག་ད་ཨེ་འདྲ་འདུག་ད་ཆན་སི་འདྲ་མི་འདུག་ལ། ད་ལས་ཀ་འདི་ད་རྟག་པར་རག་གི་རེད། ལས་ཀ་ད་འདི་རག་མ་གཞི་ད་ལས་ཀ་ཌ་བལ་ད་སི་སི་ད་ག་རེ་ནས་ལས་ཀ་འདི་ག་པར་གཅིག་མ་ཤོར་ན་གཅིག་ལ་རག་གཅིག་མ་ཤོར་ན་གཅིག་ལ་རག་ལས་ཀ་འདི་ད་བདེ་པོ་ཞེ་པོ་འདུག་ལ། མི་མང་ཆེ་ག་ཙམ་བྱེད་འདུག་ལབ་ན། ད་སློབ་ཕྲུག་འགྲོ་ཡིན་ན་ཁོང་ཚོ་ད་གཞུང་ཞབས་མེད་ཟེར་ནས་སོ་སོ་ད་ནང་ནས་མར་ཐོན་དུས་བ་ནས་སློབ་སྦྱོང་གཞན་པ་བྱེད་ན་ད་སི་ཊ་ཌི་ཟེར་བ་བྱེད་ན་ཨ་ནི་ཁོ་ཚོ་ཕར་པེ་ཤ་སྤྲད་དགོས་རེད་བ། ད་ནར་སིང་དེ་ལ་ག་རེ་ལབ་ན། ད་སློབ་སྦྱོང་བྱེད་དུས་གོ་ར་ནས་ཚུར་པེ་ཤ་སྤྲད། ཨ་ནི་སློབ་སྦྱོང་བྱེད་དེ་ལ་དེ་ཕིས་སྤྲད་མི་དགོས་པ་བྱེད་དུས་བ་ནས་ཨ་ནི་ཁོང་ཚོ་ད་འོན་ཏེ་དགའ་བོ་བྱེད་ནས་ཨ་ནི་ནར་སིང་ཡིན་པའི་བྱེད་མཁན་མང་པོ་འདུག་ལ། ཨ་ནི་འཇར་མ་ནི་གཅིག་པོ་མིན་པ་བྱས་སུད་སི་ལ་ཡང་འདི་འདྲ་བོ་རེད་ཤག་པེ་ཤ་འདི་ཕར་སྤྲད་མ་དགོས་པ་བྱས་ཨ་ནི་ཚུར་ལ་གླ་རག་ཡ་འགྲོ་ན་འོན་ཏེ་འདུག་ལ། ད་འོ་ནི་ཡུ་རོབ་ལ་ད་ཡག་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་སོ་སོ་ཕིས་ལ་ཨེ་འདྲ་སྐོར་ལ་ད་སེམས་ཁྲལ་འོ་ར་བྱེད་མི་འདུག་ལ། སློབ་སྦྱོང་དེ་བྱེད་ཐུབ་ན། ནར་སི་སློབ་སྦྱོང་གནང་པའི་སྐབས་ལ་སློབ་ཡོན་གནང་མ་དགོས་པ་བྱས། ད་དུང་ཚུར་ལ་ཨ་ནི་པོ་ཀེཊ་མ་ནི་སོགས་ཀྱི་རྔན་པ་ཅིག་རག་ན། པེ་ཤ་དེ་ཉུང་ཉུང་མིན་པ་བྱས། ད་སོ་སོ་ལ་ཟླ་བ་ལ་འདང་ཤེས་འདུག་ཡོད་བ། ཡུ་རོ་900་ནས་1000་ལ་དུས་བ་ནས་སློབ་སྦྱོང་བྱེད་བཞིན་པ་ཡིན་དུས་གོ་ར་ནས་ད་འདོད་ཚུར་རག་དུས་གོ་ནས་ཨ་ནི་སོ་སོ་ཟླ་བ་ལ་ཚང་མ་འདང་ཁང་གླ་དང་ཚང་མ་སྤྲད་ཡོད་དུས་བྱས། ཨ་ནི་སློབ་སྦྱོང་དེ་རག་འོ་འདི་བྱས་ནས་ད་འོ་འདི་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད་ལབ་ཡ་ཡིན་ལ། ཨ་ལས། ནར་སི་སློབ་སྦྱོང་གནང་པའི་རིང་ག་ལ་ཡ་གླ་ཆ་དེ་ཁང་གླ་དང་ཟ་ཡ་ཞིག་དང་རིན་པ་ཞིག་དང་འདང་དུས། ཨ་ནི་སློབ་སྦྱོང་བྱས་ཚར་བའི་རྗེས་ལ་ལས་ཀ་རག་ལས་སླ་པོ་བྱས། ད་དེ་འདྲས་དངོས་གནས་ཆ་རྐྱེན་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲ་ཡིན་ཙང་འཇར་མན་ནང་ལོགས་ལ་ཡ་ངས་ཐབས་ཤེས་བྱས་བྱས་ཨ་ནི་བོད་པའི་སྨན་ཞབས་མ་ཁྱེད་རང་མ་གཏོགས་ཅིག་ངས་རྙེད་མ་བྱུང་། བྱས་ཙང་ཁྱེད་རང་གིས་ཨ་ནི་ངོ་མཁྱེན་པའི་བོད་པའི་སྨན་ཞབས་ཀྱི་ཕྱག་ལས་གནང་མཁན་དེ་འདྲས་ག་ཚད་ཙམ་ཞིག་ཡོད་ན་ཡོད་རེད་པས། བོད་པ་གི་ལས་ཀ་བྱེད་མཁན་ད་དེ་ལ་རང་ཁྱེད་མི་རང་བྱེད་མཁན་དེ་ད་མང་པོ་འདུག་ལ། ཡིན་ནའི་ད་རྒྱ་གར་ནས་སླེབས་ནས་ཨ་ནི་དེ་ལ་སློབ་སྦྱོང་བྱེད་མཁན་ད་ང་ད་ལྟ་བར་དུ་འབྲེལ་བ་ཡིན་དེ་ཆ་མ་སོང་རེད་བ་ཡ། ཡིན་ནའི་ད་རྒྱ་གར་ནས་ཡར་སླེབས་མཁན་འགྲོ་མཁན་ཡིན་དེ་ད་ང་རོགས་པ་ལ་ནས་ད་ངོ་ཤེས་པ་ཁ་ཤས་ཀྱི་འབྲེལ་བ་ཡིན་དེ་བྱེད་ཟེར་བ་ལ། ཨ་ནི་འོན་ཏེ་བྱེད་འདོད་ཡོད་མཁན་ཡིན་དེ་ད་མང་པོ་འདུག་ཡིན་ནའི་ད་ད་ལྟ་དེ་ལ་རང་བྱེད་བཞིན་པ་ད་ང་ད་ལྟ་ཞེ་དྲག་ཞེ་དྲག་འབྲེལ་བ་ཆ་མ་སོང་ལ། ལགས་ལགས་སོ་ལགས་སོ། ཐུགས་རྗེ་གནང་། རྒྱ་གར་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་གནང་བྱས་རྒྱ་གར་ནང་ལོགས་ལ་ཡ་ཐོབ་པའི་སྨན་ཞབས་ཀྱི་ལག་འཁྱེར་དེ་འཇར་མན་ནང་ལོགས་ལ་ཡ་ངོས་ལེན་གནང་གི་ཡོད་ན་མེད་ན། ད་འདི་ངོས་ལེན་འདི་100%་གནང་གི་རེད་ལ། ཡིན་ནའི་ངོས་ལེན་ལམ་སང་ཆགས་ཀྱི་མ་རེད། ད་ངོས་ལེན་བྱེད་ཆེད་དུ་ཨ་ནི་ང་ཚོ་ད་རི་ཁོ་ཡར་མེན་ཊི་ལབ་ན་ད་མང་པོ་ཅིག་དགོས་ཀྱི་ཡོད་རེད་ལ། ད་འདི་ག་འདྲ་རེད་ལབ་ན་ད་སོ་སོ་རྒྱ་གར་ནང་ནས་རྒྱ་གར་ནས་ད་སློབ་སྦྱོང་བྱས་བྱས་ཨ་ནི་ད་འཇར་མ་ནི་ལ་ནར་སིང་བྱེད་ཀྱི་ཡིན་ལབ་ན། སོ་སོ་པྲེག་ཊིས་བྱེད་ཀྱི་ཡིན་ལབ་ན། དང་ཤོས་ད་ཆོག་མཆན་གལ་ཆེ་ཤོས་དེ་ག་རེ་ལབ་ན། ད་ང་ཚོ་དེ་ལ་ཁོང་ཚོ་ལ་པར་མི་ཤན་ཅིག་ཞུ་དགོས་རེད་ར་ལ། ད་ང་འཇར་མ་ནི་ལ་ནར་སིང་པྲེག་ཊིས་བྱེད་ཆོག་པའི་ཆོག་མཆན་ཅིག་ཞུ་དགོས་རེད། ད་ཆོག་མཆན་དེ་ག་བ་ལ་ཞུ་དགོས་ལབ་ན། ད་སི་ཊེ་ཊི་ལ། State Office for Youth Social Affairs ཟེར་ནས། ད་སི་ཊེ་ཊི་ཚང་མ་སོ་སོ་ཁ་ཁ་ཡོད། ད་ནར་སིང་ལབ་རྒྱུ་འདི་ད་ལས་ཁུངས་འདི་བ་ལ་སླེབས་ཀྱི་རེད་ལ། ཨ་ནི་འོན་ཏེ་བ་སླེབས་དུས་བ་ནི་ད་ཁོང་ཚོ་ལ་ང་ཚོ་སྙན་ཞུ་ཅིག་བརྒྱབ་རེད་བ་ལ། ཨ་ནི་ང་འཇར་མ་ནི་ལ་འདི་རྒྱ་གར་ནས་ཐོན་པ་ཡིན། ཨ་ནི་འཇར་མ་ནི་ལ་ནར་སིང་བྱེད་འདོད་འདོད་པ་ཡོད་ལབ་ནས་ཨ་ནི་སོ་སོ་སྙན་ཞུ་ཅིག་བརྒྱབ། ཨ་ནི་སོ་སོ་གི་རྒྱ་གར་གྱི་ད་ང་རང་གི་སར་ཊི་ཕི་ཀེ་ཊི་ཡོད་རེད་བ། ཚང་མ་ཡིག་ཆ་གང་ད་འཇར་མན་ཐོག་ནས་ཊ་རན་སི་ལེ་ཊི་བྱས་རེད་བ་ལ། སྐད་སྒྱུར་གནང་། ཁོང་ཚོ་ལ་བཏང་གི་རེད་བ། ཨ་ནི་ཁོང་ཚོ་གིས་ང་ཚོ་ལ་ཡིག་ལན་ཞིག་གནང་གི་རེད། ཨ་ནི་ཡིག་ལན་འདི་སླེབས་ཡ་ལ་དུས་ཚོད་ཏོག་ཙམ་འགོར་གྱི་འདུག་ལ། ད་ཟླ་བ་6་ནས་བྱས་ནས་ལོ་1་བར་དུ་འགོར་གྱི་འདུག་ཨ་ནི་ཡིག་ལན་འདི་སླེབས་དུས་བ་ནས་ཨ་ནི་ཡིག་ལན་ལ་ཁོང་ཚོ་ག་རེ་ལབ་ཀྱི་རེད་ལབ་ན། ད་ང་ཚོ་འདི་ད་ཀི་ལི་ནི་ཀལ་པོ་སི་ཊིང་དང་འཕྲུལ་རིག་དེ་ཚོ་ཁོང་ཚོ་གིས་ད་ལྟ་གི་འདུག་ཨ། འཇར་མན་དང་གི་ཀོར་སི་དང་ཁོང་ཚོ་མེ་ཆི་བྱེད་ཀྱི་འདུག་གས་བྱེད་ཀྱི་མི་འདུག་གས། གལ་སྲིད་མེ་ཆི་བྱེད་ཀྱི་ཡོད་ན་ཨ་ནི་ཨེ་འདྲས་ལབ་རེད། ཨ་ནི་མེ་ཆི་བྱེད་ཀྱི་མེད་ན་ད་མང་ཆེ་ག་རེ་ལབ་ཀྱི་འདུག་ལབ་ན། ད་མེ་ཆི་བྱེད་ཀྱི་འདུག་ང་ཚོ་གི་ཐིའོ་རི་ཨ་ཝར་སི་ཡག་པོ་འདུག་ཡིན་ན་ཡང་ཨ་ནི་པྲེག་ཊི་ཀལ་དེ་ལ་ད་ཁོ་རང་ཚོ་གི་ལས་ཀ་བྱེད་སྟངས། འཇར་མན་ནར་སི་གི་ལས་ཀ་བྱེད་སྟངས་དེ་ད་ཁ་ཁ་ཡིན་ཙང་ཨ་ནི་ཁོང་ཚོ་གིས་ད་ང་ཚོ་ལ་ཨིན་ཊརན་ཤིབ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ལ། ཨ་ནི་ད་ང་ཚོ་རི་ཀོག་ནའི་ཛི་བྱས། ད་དེ་ལ་འཇར་མན་སྐད་ཐོག་ནས་ཞུས་ན་ཨ་ན་ཁེ་ནུང་ལབ་ཀྱི་རེད་བ་ལ། རི་ཀོག་ནའི་ཛི་ད་ཨིན་ཇི་ཐོག་ནས་ཞུས་ན། ཨ་ནི་འོ་འདི་བྱེད་ཆེད་དུ་ད་ཨིན་ཊརན་ཤིབ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ད་ཨིན་ཊརན་ཤིབ་དེ་ག་འདྲ་རེད་ལབ་ན། ད་ཨིན་ཊརན་ཤིབ་དེ་ད་སོ་སོ་ག་གི་སར་ཊི་ཕི་ཀེ་ཊི་དང་སོ་སོ་བརྒྱ་ཆ་དང་ཨ་ནི་ལུང་པ་ག་ནས་སླེབས་འོ་འདི་སྒང་ལ་ཌི་པེན་ཌི་བྱེད་ཀྱི་རེད། ཨ་ནི་འོ་འདི་ལ་སྒང་ཌི་པེན་ཌི་བྱས་ནས་ད་ཁོང་ཚོ་ཡི་དུས་ཚོད་དེ་རྒྱུན་རིང་ལོས་ཟླ་བ་6་ནས་བྱས་ནས་ལོ་1་བར་དུ་འགོར་གྱི་འདུག་ཨིན་ཊརན་ཤིབ་དེ། ད་ང་རང་རང་ཡིན་ན་ང་ཟླ་བ་9་བྱས་པ་ཡིན། ཨ་ནི་ཨིན་ཊརན་ཤིབ་དེ་ཟླ་བ་9། ད་ཟླ་བ་9་ནང་ནས་ཟླ་བ་4་མེ་ཌི་ཀལ་ཝར་ཌི་ལ་བྱས་རེད་བ། ཨ་ནི་ཟླ་བ་5་དེ་ཨ་ནི་སར་ཇི་ཀལ་ཌི་པར་མེན་ཊི་ལ་བྱས་པ་ཡིན། ད་འོ་འདི་བྱེད་དགོས་རེད་ལབ་ནས་ཁོང་ཚོ་གིས་འདི་བྱས། ཨ་ནི་རི་ཁོ་ཡར་མེན་ཊི་དང་པོ་འདི་བྱས། ཨ་ནི་རི་ཁོ་ཡར་མེན་ཊི་གཉིས་པ་དེ་ག་རེ་རེད་ཤག་ལབ་ན་ད་སྐད་ཡིག་དེ་རེད་ཤག་ལ། ད་སྐད་ཡིག་དེ་དགོས་རེད་ལབ་ཡོད་ཁོང་ཚོས། ད་སྐད་ཡིག་དེ་ག་འདྲ་བྱེད་དགོས་ལབ་ན་ད་འཇར་མན་ཀོར་སི། ད་འཇར་མན་ལེང་གུ་ཨེཇ་ཀོར་སི་ར། ཨ་ནི་སྐད་ཡིག་དེ་ལ་ད་ལེ་ཝལ་འདྲ་མ་འདྲ་ཡོད་ར་ལ། A1 A2 B1 B2 ཨ་ནི་C1 C2 ལབ་ནས་ཡོད་རེད་ལ། ད་གལ་སྲིད་སི་ཊུ་ཌེན་ཊི་བི་ཟ་ཞུ་ཡས་ཡིན་ན་ད་ནར་སིང་ཀོར་སི་བྱས་ན་ཨ་ནི་A1 ཡོད་ན་འགྲིག་རེད། ད་བེ་སིག་འཇར་མན་ཀོར་སི་ཡིན་ར་འོ་ནི་ཡོད་ན་འགྲིག་རེད། ད་གལ་སྲིད་ཝོག་བི་ཟ་ཡིན་ན་ད་སྨན་ཞབས་པ་ལས་ཀ་བྱས་ན་ད་འོ་འདི་ལ་ཨ་ནི་ང་ཚོ་B2 ལབ་ཡས་དེ་ཡིན་གཅིག་མིན་གཅིག་དགོས་རེད་ལ། ཨ་ནི་ཨེམ་ཆི་དང་ཨ་ནི་རི་སར་ཆི་བྱས་ན་ཨ་ནི་C1 C2 ལབ་ནས་ད་དེ་ནས་ལེ་ཝལ་མཐོ་བ་ད་ཊོ་ཊལ་ལེ་ཝལ་དྲུག་ཡོད་རེད། ཨ་ནི་ལེ་ཝལ་དྲུག་དེ་ནང་ལོགས་ལ་ད་ལེ་ཝལ་གཅིག་གཅིག་ལ་ཟླ་བ་གསུམ་གསུམ་ཀོར་སི་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་ཟླ་བ་གསུམ་དེ་ནང་ལ་ཨ་ནི་བརྒྱ་ཆ་འདི་པ་སིང་མཱག་སི་བརྒྱ་ཆ་60 རེད། ཨ་ནི་འོ་འདི་སྐད་དེ་ནང་ལོགས་ལ་ཨ་ནི་སི་པི་ཀིང་རའི་ཊིང་ཨ་ནི་ལི་སི་ནིང་ཨེན་འོ་འདི་ལ་ནི་ད་གསུམ་སྡེ་ཚན་གསུམ་ཡོད་རེད་ལ། ད་སྐད་འདི་ག་བ་ལ་སྦྱང་དགོས་རེད་ལབ་ན་ད་རྒྱ་གར་ལ་ཡིན་པ་བྱས་ན་ད་ཁོ་རང་ཚོ་འཇར་མན་གཞུང་གིས་ཨ་ནི་རེ་ཀོག་ནའིཛ་བྱེད་མཁན་ཨིན་སི་ཊི་ཊུཊ་ཁ་ཤས་ཡོད་རེད་བ། ད་འོ་འདི་ནས་ཡིག་ཚད་བཏང་དགོས་ཀྱི་ཡོད་རེད་ཡིན་གཅིག་མིན་གཅིག་ད་རྒྱ་གར་ལ་ཆ་མཚོན་ན་ད་ཡག་ཤོས་དེ་ག་རེ་ལབ་ན་གོ་ཐེ་ཨིན་སི་ཊི་ཊུཊ་ལབ་ཀྱི་རེད། གོ་ཐེ་ཨིན་སི་ཊི་ཊུཊ་དེ་ཨ་ནི་རྒྱ་གར་ས་གནས་ཆེ་བ་མང་ཆེ་བ་ལ་ཡོད་རེད། ད་དཔེར་ན་ཆ་བཞག་ན་ལྡི་ལི་ལ་ཡོད་རེད། སྦེང་ལོར་ལ་ཡོད་རེད། ཨ་ནི་པུ་ནེ་ལ་ཡོད་རེད། ཨ་ནི་མུམ་བའི་ལ་ཡོད་རེད་ལ། ད་འོ་འདི་ལ་ཨ་ནི་སྐད་ཡིག་དེ་སྦྱང་ཡས་ལ་ལོ་གཅིག་འགོར་གྱི་འདུག་ཨ་ནི་སྐད་ཡིག་དེ་ཚར་ཚར་ན་ཨ་ནི་འོ་འདི་ཆ་རྐྱེན་གཉིས་པ་བྱས། གསུམ་པ་དེ་ག་རེ་ལབ་ན་ད་ཨེམ་པ་ལོ་ཡར་ད་ལས་ཀ་སྤྲད་མཁན་ཅིག་དགོས་ཀྱི་ཡོད་རེད་ལ། ག་རེ་ལབ་ཁོང་ཚོས་ང་ཚོ་ལ་ཨིན་ཊརན་ཤིབ་བྱེད་ལབ་རེད་བ། ད་ཨིན་ཊརན་ཤིབ་དེ་སྨན་ཁང་ལ་བྱེད་དགོས་དུས་བ་ནས་ད་ང་ཚོ་ལ་ཨེམ་པ་ལོ་ཡར་དགོས་རེད་ལ། ད་ཨེམ་པ་ལོ་ཡར་དེ་ད་སོ་སོ་ལས་ཀ་སྤྲད་མཁན་འཚོལ་དགོས་དུས་བ་ནས་ཨ་ནི་འོ་འདི་ད་ཨིན་ཊར་ནེཊ་ལ་སོ་སོ་ད་ཇོབ་ཨེ་པ་ལའི་ག་བ་བྱེད་ནས་འགྲིག་གོ་ལ། ག་བ་བྱེད་ཨ་ནི་སྨན་ཁང་ད་ཆེ་ཆུང་བ་ཁྱད་པར་ཡོད་མ་རེད་ལ། ད་ཡག་ཤོས་དེ་ག་ལབ་ན་དང་ཤོས་ཆེ་ལ་ཨེ་པ་ལའི་བྱེད་ན་ཨ་ནི་ཁོང་ཚོ་མི་མང་དགོས་དུས་བ་ནས་ཁོང་ཚོ་ལས་སླ་འགྲོ་ར། ཨ་ནི་འོ་འདི་བྱེད་ད་འོ་འདི་ཨེམ་པ་ལོ་ཡར་ཅིག་འཚོལ་བ། ཨ་ནི་ཨེམ་པ་ལོ་ཡར་དེ་འཚོལ་ཨ་ནི་དེ་དེ་ལ་ཨིན་ཊརན་ཤིབ་དེ་དེ་ལ་བྱེད་ར་བ། ཡག་ཤོས་དེ་ག་ལབ་ན་ཨིན་ཊརན་ཤིབ་བྱེད་དུས་བ་ནས་འོ་འདི་ཡང་ང་ཚོ་ལ་གླ་ཆ་རག་གི་རེད་ལ། དེ་ད་ཟླ་བ་དྲུག་གི་ནང་ལོགས་ལ་ད་ཕར་གྲངས་ཀ་འགྲོ་གི་རེད་པས་ཡང་ཚུར་གླ་ཆ་རག་གི་རེད་བ། གླ་ཆ་འདི་ག་རེ་ག་ཚོད་གླ་ཆ་རག་ཡོད་ལབ་ན་ད་དེ་གི་ནར་སིང་ཧེལ་པར་ཡོད་པ་འོན་དེ་གི་གླ་ཆ་འདི་རག་གི་རེད། འོན་དེ་ཡིན་དུས་ནི་ད་དཀའ་ངལ་འདྲ་བོ་ཁག་པོ་ཞིག་མི་འདུག་ལ། དང་པོ་དེ་ཨིན་ཊརན་ཤིབ་བྱས་ནས་ད་དེ་ཚོ་ག་བ་བསྡད་འོང་ལ་བསམ་བློ་མ་བཏང་བྱས་ད་སོ་སོ་ལམ་སང་བ་ལ་གླ་ཆ་རག་གི་ཡོད་ར་ལས་ཀ་བྱེད་པ་དང་གཅིག་པ་རེད་བ། ད་འོན་དེ་བྱས་ནས་ཨ་ནི་འདི་ལས་སླ་བོ་བྱས་ཡོད་འདུག་ལ། འོན་དེ་བྱས་ད་གསུམ་པ་དེ་འདི་བྱས་ད་བཞི་པ་དེ་ལ་ག་རེ་ལབ་ན་ད་ང་ཚོ་ལ་ད་གལ་ཆེ་ཤོས་དེ་ཝོག་པར་མིཊ་རེད་ལ། ད་ང་ཚོ་ཨིན་ཊརན་ཤིབ་འདི་དེ་ལ་བྱེད་རེད་བ། ཟླ་བ་དགུ་བྱེད་ན་རེད། ཟླ་བ་དྲུག་བྱེད་ན་རེད། ལོ་གཅིག་བྱེད་ན་རེད། འདི་དེ་ལ་ཨིན་ཊརན་ཤིབ་འདི་ཁ་ཚ་ནས་ཡིན་པས་ཁོང་ཚོ་ཡིས་ད་ང་ཚོ་མེན་སི་ཊེཊ་ཨེག་ཛམ་ཅིག་བཏང་དགོས་རེད། ཨེག་ཛམ་ཅིག་ད་ང་ཚོ་གི་སར་ཊི་ཕི་ཀེཊ་ཚང་མ་རེ་ཀོག་ནའིཛ་བྱ་ཡ་ཆེད་དུ་ཨེག་ཛམ་ཅིག་བཏང་དགོས་ཀྱི་ཡོད་རེད། ཨ་ནི་འོན་ཏེ་ད་ཨེག་ཛམ་དེ་སྨན་ཁང་གི་ནང་ལོགས་རང་བཏང་གི་རེད། ང་རང་ཚོ་ཨིན་ཊརན་ཤིབ་འདི་གི་ཁ་ཚ་ནས་རྗེས་ལ་ཨ་ནི་སྨན་ཁང་རང་ལ་ཨེག་ཛམ་བཏང་། ཨ་ནི་ཨེག་ཛམ་བཏང་ཚར་ནས་ད་སོ་སོ་སྨན་ཁང་རང་གི་ཨ་ནི་འདི་ཨོ་ཕིས་དེ་ལ་འབྲེལ་བ་བྱེད་ཀྱི་རེད། ང་ཚོ་པར་མི་ཤན་ཞུ་ས་ཡོད་ར། འོན་ཏེ་ལ་འབྲེལ་བ་བྱེད་ཨ་ནི་པཱས་བྱས་ན་པཱས་ཆགས་ཟེར་ལབ། ཨ་ནི་པཱས་ཆགས་ཡིན་ན་ཨ་ནི་འདི་ཚོ་ལ་ཨ་ནི་ཨོ་ཕིས་ཀྱིས་ང་ཚོ་ལ་ཨ་ནི་ང་རང་ཚོ་གི་རེ་ཇི་སི་ཊར་ད་ནམ་བར་དང་ཨ་ནི་འོན་ཏེ་ཚང་མ་བསྐུར་གྱི་འདུག་ལ། ཨ་ནི་འོན་ཏེ་ལ་ཟླ་བ་གཅིག་ནས་གཉིས་བར་དུ་འགོར་གྱི་འདུག་ད་འོན་ཏེ་རག་ཚར་ན་མི་འདུག་ད་ང་ཚོ་རེ་ཇི་སི་ཊར་ནར་སི་ཆགས་ཚར་རེད་བ། ད་ང་ཚོ་གི་སར་ཊི་ཕི་ཀེཊ་ཚང་མ་ཨ་ནི་རེ་ཀོག་ནའིཛ་ཆགས་ཚར་རེད། ཨ་ནི་འོན་ཏེ་ཆགས་ཚར་དུས་ཀ་ནས་ཨ་ནི་འདི་ཚོ་ལ་སོ་སོའི་ཝོག་པར་མིཊ་འདི་གི་ད་ཨེམ་པ་ལོ་ཡར་འདི་གི་ད་ང་ཚོ་ལས་ཀ་སྤྲད་ས་འདི་གི་ཨ་ནི་འདི་ཚོ་ལ་ད་སོ་སོ་གི་ཝོག་ཀོན་ཊེག་འདི་ད་མ་འགོ་ནས་ཡ་བཏང་ནས་རེད། ཨ་ནི་མ་ར་ནས་རེད། འོན་ཏེ་ལ་ཁྱད་པར་ཞེ་དྲག་མི་འདུག་ཨ་ནི་ཝོག་པར་མིཊ་འདི་ད་འོན་ཏེ་ཨེམ་པ་ལོ་ཡར་གྱི་ད་སོ་སོ་ཝོག་ཀོན་ཊེག་ལོ་གཅིག་ཡིན་ན་རེད། ཨ་ནི་ལོ་གཉིས་ཡིན་ན་རེད། ཨ་ནི་མཚམས་མཚམས་པར་མ་ནེནཊ་འདི་འདྲ་ཡོད་རེད། སོ་སོ་ལས་ཀ་ཡག་པོ་བྱེད་ན། འོན་ཏེ་བྱས་ཨ་ནི་འོན་ཏེ་ཨེམ་པ་ལོ་ཡར་གྱི་ཝོག་ཀོན་ཊེག་འདི་སྒང་ལ་ཌི་པེན་ཌི་བྱས་ནས་ཨ་ནི་ང་ཚོ་ལ་ཝོག་པར་མིཊ་འདི་རག་གི་རེད་ལ། ཨ་ནི་འོན་ཏེ་བྱས་ནས་ཨ་ནི་ད་ང་ཚོ་གི་འདི་ཚང་མ་ཨ་ནི་འདི་ཆགས་དགོས་རེད་ར། ནུས་མེད་ཆགས། ཨ་ནི་དེ་ལ་ཨ་ནི་ནར་སི་ཇོ་སྨན་ཞབས་པ་ད་ནོར་མལ་ལས་ཀ་བྱེད་རེ་ཇི་སི་ཊར་ནར་སི་བྱས་ནས་ཨ་ནི་སྨན་ཁང་དེ་རང་ལ་དེ་ནས་འགྲིག་གོ་རེད། འདི་རག་ཚར་ན་ཨ་ནི་ལྗིད་པོ་ལོག་ནས་འགྲིག་གོ་རེད་ལ། ལོ་ལགས་སོ་ལོ་ལགས་སོ། རྒྱ་གར་ནང་ལོགས་ནས་ད་སྨན་ཞབས་མའི་ལག་འཁྱེར་རག་པ་ཚོ་འཇར་མན་ནང་ལ་ཡ་ཕེབས་དུས་ཙམ་པ་བརྒྱུད་རིམ་རེ་དེ་སྔོན་ལ་ཡ་སྙན་ཞུ་ཕུལ། སྙན་ཞུ་ཕུལ་ཚར་ནས་ཨ་ནི་རིགས་པའི་གཞུང་ལུགས་ཐོག་ནས་སློབ་སྦྱོང་ལ་སོགས་པ་དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་པས་ན་འཇར་མན་ནང་ལོགས་ཡ་ལག་རྩལ་དངོས་ཀྱི་ཐོག་ནས་ཨ་ནི་སྦྱོང་བརྡར་དེ་འདྲ་གནང་། སྦྱོང་བརྡར་གནང་ཚར་བའི་རྗེས་ལ་ཡ་ཨ་ནི་ལས་ཀ་བྱེད་ཆོག་པའི་ལག་འཁྱེར་དང་ད་ག་ནང་བཞིན་པའི་སྐད་ཡིག་སྦྱང་ཡག་དང་དེ་འདྲ་གསུངས་གནང་གི་འདུག་ཁྱེད་རང་རྒྱ་གར་ནང་ནས་འཇར་མན་སྐད་དེ་སྦྱངས་བྱས་ཕེབས་གནང་པ། འཇར་མན་ནང་ཕེབས་ཚར་བའི་རྗེས་ལ་ཡ་འཇར་མན་གྱི་སྐད་སྦྱངས་གནང་པ། ང་རྒྱ་གར་ནས་རང་སྦྱངས་ཡིན་ལ། ད་ང་འདི་ང་གི་ད་འདི་རེ་ཀོག་ནའིཛ་བྱས་ཆེད་དུ་ཨེ་པ་ལའི་བྱེད་དགོས་པ། ང་འདི་རྒྱ་གར་ནས་བྱེད་ཡིན་པ་ལ། རྒྱ་གར་ནས་བྱེད་དུས་པ་ནས་ཨ་ནི་ཁོང་ཚོ་གི་ལས་ལས་དེ་ལ་ད་འདི་དགོས་ཟེར་བ་ལ་ཟླ་བ་དྲུག་བདུན་འགྲོ་དགོས་ཟེར་ན། འདི་སྔོན་ལ་ང་ཧ་གོ་གི་ཡོད་ར། འདི་ཁོང་ཚོ་ལ་ད་ང་ཚོ་ཨིན་ཊར་ནེཊ་ལ་ལྟ་ན་ཧ་གོ་ད་ཁོང་ཚོ་གི་སྐད་ཡིག་འདི་ཡིན་གཅིག་མིན་གཅིག་དགོས་རེད་ལབ་ནས་ད་ང་ཚོ་ཨིན་ཊར་ནེཊ་ལ་འཚོལ་ན་ཚང་མ་རག་གི་རེད་ལ། ག་རེ་ག་རེ་དགོས་ཡ། ཨ་ནི་ང་འོན་ཏེ་ཧ་གོ་དུས་ག་ནས་ད་འདི་ཡི་གེ་ལས་དེ་གོ་དུས་ག་ནས་ཨ་ནི་ང་སྐད་ཡིག་འདི་སྦྱང་ཡ་སྟར་ཊི་བྱས་ཡིན་པ་ལ། ཨ་ནི་སྐད་ཡིག་འདི་ང་ད་ག་རང་ནས་བྱས་ཡིན་ལ། འདི་ལྡི་ལི་ལ་གོ་ཐེ་ཨིན་སི་ཊི་ཊུཊ་ང་ཚོ་ཀོ་ནཊ་པི་ལེ་སི་ལ་ཡོད་རེད། སི་པི་ལ། འོ་འདི་རང་ནས་བྱས་ཡིན། ཨ་ནི་འོ་འདི་བྱས་ལ་ད་ལོ་གཅིག་འགོར་སོང་ལ་སྐད་ཡིག་འདི་ལ། ཁ་ཅིག་ལ་ད་སྐད་ཡིག་འདི་ད་ཨོ་མང་པོ་འགོར་གྱི་འདུག་ལ། ཟླ་བ་གསུམ་གསུམ་ཡིན་དུས་འོ་ནས་ལེ་ཝལ་བཞི་བྱེད་དགོས་རེད་བ། ད་འདི་ཧའི་ལེ་ཝལ་དང་ཨིན་ཊར་མི་ཌི་ཡེཊ་ལེ་ཝལ་འགྲོ་རེད། ལགས་སོ། འོ་འདི་བྱེད་དགོས་དུས་ཨ་ནི་འགོར་གྱི་འདུག་ཨ་ལ། འོ་འདི་ལོ་གཅིག་འགོར་སོང་ལ། ཨ་ནི་འོ་འདི་བྱེད་དུས་ཨ་ནི་ག་རེ་ལབ་ཡོད་ལབ་ན་ད་ང་ཚོ་ཨེ་པི་ལའི་ཕར་བྱེད་ཀྱི་རེད་བ། རེ་ཇི་སི་པར་མི་ཤན་ལེན་དུས་སྐོར་ལ་ནི་སྐད་ཡིག་འདི་གྲངས་ཡས་གསར་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་དུས་ཚོད་འདི་སེབ་བྱ་ཡི་འདུག་ལ། བྱས་ཙང་ད་ཁྱེད་རང་གིས་ཨ་ནི་འཇར་མན་གྱི་སྐད་དེ་རྒྱ་གར་ནང་བཞུགས་དུས་ནས་སྦྱངས་གནང་ཤག་བྱས་ཙང་ཁྱེད་རང་གིས་ཨ་ནི་འཇར་མན་སྐད་དེ་རྒྱ་གར་ནང་སྦྱངས་གནང་པ་དེ་འཇར་མན་ནང་དངོས་སུ་ཕེབས་དུས་ཙམ་པ་ཨ་ནི་སྐད་དེའི་ཐོག་ལ་ཡང་ཁྱད་པར་ཞིག་འགྲོ་གི་འདུག་ཡང་ན་ཁྱེད་རང་སྐད་ཀྱི་ཐོག་ལ་ཡང་དཀའ་ངལ་མེད་པར་བྱུང་གནང་སོང་། ག་འདྲས་བྱུང་གནང་སོང་། ད་དེ་ཁྱད་པར་ཞེ་པོ་འགྲོ་འདུག་ལ། འདི་ག་རེ་ལབ་ན་ད་རྒྱ་གར་ལ་ང་ཚོ་ད་གཟའ་ཟླ་བ་ནས་པ་སངས་བར་དུ་སྐད་སྦྱང་གི་ར། ཨ་ནི་སྐད་འདི་འཛིན་གྲྭ་འདི་ག་འདྲས་རེད་ལབ་ན་ཉི་མ་གཅིག་ལ་ཆུ་ཚོད་2་རེད། ཆུ་ཚོད་2། ཆུ་ཚོད་2་ཡིན་དུས་ག་ནས་ད་འོ་འདི་ནང་ལོགས་ལ་ང་ཚོ་སེག་ཤན་མང་པོ་ར། རི་ཌིང་རའི་ཊིང་སི་པི་ཀིང་ལབ་བྱས། ཨ་ནི་ལི་སི་ནིང་ལབ་ནས་སེག་ཤན་བཞི་ཡོད་དུས་ག་ནས་ཨ་ནི་འོ་འདི་བགོ་བཤའ་རྒྱག་དུས་ག་ནས་ད་སི་པི་ཀིང་ལ་དུས་ཚོད་ཞེ་དྲག་རག་མི་འདུག་ལ། སྐར་མ་15། མང་ན་སྐར་མ་20་དེ་འདྲ་ཅིག་ལ། འོ་འདི་ཡིན་དུས་ག་ནས་ཨ་ནི་ཕུ་ལུ་ཨེན་སི་འདི་ཡག་པོ་ཞེ་དྲག་མེད་ཡ་བྱས། མང་ཆེ་ད་ང་ཚོ་རྒྱ་གར་ལ་འདི་གྷ་ར་མར་དང་ཨ་ནི་ཝོ་ཁེ་བུ་ལ་རི་འདི་ཚོ་སྦྱངས་ར། ཨ་ནི་འོ་འདི་བྱེད་དུས་ག་ནས་ད་འཇར་མན་ལ་དང་པོ་སླེབས་དུས་ག་ནས་ཨ་ནི་སྐད་འདི་ང་ཚོ་ཕུ་ལུ་ཨེན་སི་འདི་ཡག་པོ་ཞེ་དྲག་མེད་དུས་ག་ནས་ཨ་ནི་སི་ཊར་ཊིང་ལ་དཀའ་ངལ་འཕྲད་ཀྱི་འདུག་ལ། དཀའ་ངལ་ད་འོ་འདི་དཀའ་ངལ་ཆེ་ཤོས་ཅིག་འདྲ་བོ་རེད་ཤག་ཡར་སླེབས་དུས་སྐད་འདི་ཤེས་ཀྱི་ཡོད་རེད་དེ། ཨ་ནི་མགྱོགས་པོ་རྒྱབ་མ་ཐུབ་པ་བྱས། ཨ་ནི་ནད་པ་གིས་སོ་སོ་ལ་སྐད་ཆ་དྲིས་དུས་སོ་སོ་ཚང་མ་ཤེས་ཀྱི་ཡོད་དུས་ག་ནས་ཚིག་མ་འདང་བྱས་ཡ་འདྲ་བོ་དང་ཨ་ནི་འོ་འདི་བྱས། ཨ་ནི་མགྱོགས་པོ་བཤད་མ་ཐུབ། འོ་འདི་བྱས། འོ་འདི་བྱས་ནས་དཀའ་ངལ་ད་འོ་འདི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ཡིན་ན་ཡང་ད་འོ་འདི་ཟླ་བ་གཅིག་ག་ཚོད་ནས་སོ་སོ་ངོས་ནས་བེ་སིག་ཚང་མ་སྦྱངས་ནས་སླེབས་ཚར་ལ། ཨ་ནི་ཕུ་ལུ་ཨེན་སི་གཅིག་པུ་ལ་ད་འོ་འདི་ད་མེན་དཀའ་ལས་ག་རེ་ཞིག་ལབ་ན་ད་ལས་ཀ་ཚང་མ་ད་མེ་ཌི་ཀལ་ཐོག་ནས་བྱེད་དགོས་རེད་བ། ཨ་ནི་འོ་འདི་ཡིན་དུས་ང་ཚོ་ཨིན་ཇི་ཐོག་ནས་སྦྱངས་རེད་བ། དེ་ལ་སླེབས་དུས་འོ་འདི་དུས་ཚོད་དེ་ཚང་མ་འཇར་མན་ཐོག་ནས་རྒྱབ་དུས་འོ་ནས་ད་ཀོར་སི་དེ་བྱེད་དུས་འོ་ནས་ནོར་མལ་ཀོར་སི་བྱེད་ཀྱི་རེད་མ་གཞི་མེ་ཌི་ཀལ་ཀོར་སི་ལེང་གུ་ཨེཇ་ལབ་ནས་ཨིན་ཇི་བྱེད་ཡོད་མ་རེད། འདི་ནོར་མལ་ལེང་གུ་ཨེཇ་ཀོར་སི་བྱེད་དུས་ན་སྨན་ཁང་ལ་སླེབས་དུས་འོ་ནས་མེ་ཌི་ཀལ་དེ་ཚོ་ཚང་མ་ད་ལེ་ཊིན་ཝོཌ། ན་ཚ་དེ་ཚོ་ད་ལེ་ཊིན་ཝོཌ་རེད་དེ། ཡིན་ན་ཡང་ནོར་མལ་སྐད་ཆ་བཤད་དུས་མགོ་ལབ་དུས་འོ་ནས་མགོ་རྐང་པ་ཚང་མ་ད་འཇར་མན་ཐོག་ནས་སྦྱང་དགོས་དུས་འོ་ནས་ཨ་ནི་འགྲེལ་བཤད་རྒྱག་དུས་འོ་ནས་ཨ་ནི་གཟུགས་པོ་གི་ནང་ཚ་དེ་ཚོ་འགྲེལ་བཤད་རྒྱག་ན་ཚ་འགྲེལ་བཤད་རྒྱག་དུས་འོ་ནས་ཏིས་ཏིས་ཁག་གི་འདུག་ལ། འདི་ཆེན་པོ་ཞིག་མི་འདུག་སི་ཊར་ཊིང་ལ་དེ་ཁ་ཚང་མ་སོ་སོ་ཤེས་ཀྱི་ཡོད་ནས་ཕ་ཡིད་ཚིམ་ནས་ལབ་ཐུབ་ལབ་མ་ཐུབ་ཡོད་དེ། ཨ་ནི་སོ་སོ་ཏིས་འོ་འདི་དཀའ་ངལ་ཏིས་འདུག་ཡིན་ནའི་ད་འོ་འདི་དཀའ་ངལ་འདི་ཡང་འདུག་ལབ་ནས་ཨ་ནི་བསྡད་མི་འདུག་ད་སྨན་ཁང་ལ་ལས་ཀ་བྱེད་དུས་སྐད་ཆ་བཤད་མ་ཤེས་བཤད་དགོས་རེད་བ་ལ། རེད་རེད། འོ་འདི་བཤད་དུས་ག་ནས་ཨ་ནི་ཟླ་བ་གཅིག་གཉིས་ནང་ལ་སྐད་འདི་དཔེ་འཕྲོད་པོ་ཆགས་ཀྱི་འདུག་ལ། ཨ་ནི་དཀའ་ངལ་འདི་ཞེ་དྲག་ད་ཟླ་བ་གཅིག་གཉིས་ཟླ་བ་གསུམ་ཟེར་ན་ད་འདི་ཟེར་འོ་འདི་གང་ཟེར་དུ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་དུས་ལ་ཨ་ནི་སྐད་ལ་དཀའ་ངལ་འདི་འཕྲད་ཀྱི་འདུག་ལམ་སང་ཤེས་ཀྱི་འདུག་ཉི་མ་རྟག་པར་སོ་སོ་ལས་ཀ་བྱེད་རོགས་དང་ཚང་མ་འཇར་མན་ཡོང་དུས་ག་ནས་ཨ་ནི་སྐད་འདི་རྟག་པར་འཇར་མན་སྐད་རྒྱག་བསྡད་དུས་ག་ནས་ཨ་ནི་སྐད་འདི་ལམ་སང་མགྱོགས་པོ་དཔེ་ད་ཆད་ཀྱི་འདུག་ཏན་ཏན་རེད། ཏན་ཏན་རེད། དེ་ལ་ལུས་པའི་ཡང་ག་རེ་དཀའ་ངལ་འདུག་ལབ་ན་ད། ས་ཆ་ས་ཆ་པ་ལ་ཁོང་ཚོ་ཁང་ཚོ་གི་ཌའི་ལོག་འགྲོ་འདུག་ད་ཀྱི་ཚིག་རྒྱག་སྟངས་ཁག་འདུག་ལོ་རེ་ཡུལ་སྐད་སྦྱོར་བ་ཡང་། ནས་ད་འོན་ཏེ་ཚང་མ་ད་ཟླ་བ་གསུམ་ལ་ང་ཚོ་ཨ་མདོ་ལ་ཁམས་པ་ལབ་ལ་ནི་ཅིག་ལབ་སྟངས་ཁག་ཡོད་ར། འོན་ཏེ་བྱས་ནས་ཨ་ནི་འོན་ཏེ་ཅིག་དཀའ་ངལ་འདུག་ར། ཨ་ནི་ཡིན་ན་ཡང་འོན་ཏེ་ཚང་མ་ཟླ་བ་གཉིས་ནང་ལ་ད་ཚང་མ་ཡག་པོ་ཆགས་ཡོད་འདུག་ལ། ཟླ་བ་གཉིས་མང་ཤོས་ལ་ཟླ་བ་གསུམ་ནང་ལ། ཨ་ལེ། ཨ་ནི་ཁྱེད་རང་དངོས་གནས་སྐད་ཡིག་ཤེས་བདེ་པོ་དེ་ཡིན་པ་འདྲ། བྱས་ཙང་ཨ་མི་རི་ཀའི་ནང་ལོགས་ཆ་བཞག་པ་ཡིན་ན་ནང་སྲིད་ཐོག་ནས་ཨ་ནི་RN་ལ་སོགས་པ་དེ་ཚོའི་གྲས་དེ། ཐོག་དེ་ཚོའི་གྲས་དེ་དངོས་གནས་ཨེམ་ཆི་ལས་ནད་པ་ལ་ཡང་ཐུག་འཕྲད་བྱེད་ཡ་དང་སྐད་ཆ་མང་བ་བཤད་དེ་སྨན་ཞབས་མས་གནང་དགོས་ཡོད་དུས་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་ནད་པ་ལ་བཤད་དགོས་ཡ། ནང་མི་ལ་བཤད་དགོས་ཡ། དེ་ནད་པ་ཚོ་མཚམས་མཚམས་ཨ་ནི་སྐད་ཆ་ཐུང་ཐུང་ཅིག་གིས་མ་འགྲིག་པར་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་སོང་ཙང་སྐད་ཡིག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བསྟན་འཛིན་ལྷ་མཛེས་ལགས་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། རྒྱ་གར་ནང་ནས་ཕེབས་པ་སོང་ཙང་འཇར་མན་ནང་ལ་ཡ་ཕེབས་པའི་རྗེས་ལ་ཡ་དེང་སང་ཨ་ནི་འཇར་མན་ནང་ལོགས་ལ་ཡ་ད་སྨན་ཞབས་ཀྱི་ཕྱག་ལས་དེ་གནང་གི་ཡོད་རེད། དཔེར་ཆ་བཞག་པ་ཡིན་ན་འཇར་མན་ནང་ལོགས་ལ་ཡ་ཊུ་རིསི་ཝི་ས་ཐོག་ནས་ཕེབས་པ་ཡིན་ན་ཨ་ནི་ལམ་སང་ལས་ཀ་བྱས་ཆོག་ཡ་དེ་འདྲའི་ལས་ཀའི་པ་སེ་མེད་ཙང་ལས་ཀ་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་རྒྱ་གར་དང་བལ་ཡུལ་ལ་སོགས་པ་དེ་འདྲས་ནས་འཇར་མན་ནང་ལ་ཡ་ཕེབས་དུས་ལས་ཀའི་ཨ་ནི་ཝི་ས་ཐོངས་མཆན་ཞུ་སྟངས་དེའི་བརྒྱུད་རིམ་དེ་ག་འདྲས་རེ་ཅིག་བྱེད་དགོས་ཀྱི་ཡིན་ན། ད་དེ་ག་འདྲས་རེད་ལབ་ན་ཝི་ས་ཁེ་ཊི་གོ་རི་འདི་ང་ཚོ་ལོང་ཊརམ་ཝོག་ཝི་ས་ནང་ལ་ཚུད་ཀྱི་རེད་ལ། ཨ་ནི་ད་ང་ཚོ་སྔོན་ནས་ད་ཤོག་གུ་མང་ཆེ་བཏང་བཞག་ཡོད་བ་ལ། ད་ང་ཚོ་ལ་པར་མི་ཤན་ཡོད་རེད། ཨ་ནི་ལེང་གུ་ཨེཇ་དེ་ང་ཚོ་བྱེད་ཚར་བ། ཨ་ནི་ང་ཚོ་ལ་ལས་ཀ་བྱེད་མཁན་ཡོད་པ་བྱས། ཨ་ནི་ཝོག་པར་མིཊ་དེ་ཡོད་པ་བྱས་ཞུ་དུས་ཀ་ནས་ཨ་ནི་ཝི་ས་དེ་ད་ཤོག་གུ་དེ་ཚོ་གང་ཚ་ཚང་དུས་ཀ་ནས་ཨ་ནི་ཝི་ས་དེ་ཕར་ཨེ་པ་ལའི་ཞུ་དུས་ཀ་ནས་ཁོང་ཚོ་གི་ཤོག་གུ་མིན་ད་ཁོ་རང་ཚོ་གི་རི་ཁོ་ཡར་མེན་ཊི་རང་དེ་ཚོ་རེད། ད་དེ་ཚོ་ཚང་མ་ང་ཚོ་སྔོན་ནས་རང་པི་རི་པེར་བྱས་བཞག་ཡོད་རེད་བ། ཝི་ས་དེ་ཚོ་ཚང་མ་ཚང་དུས་ཀ་ནས་ཨ་ནི་ཨེམ་བྷ་སི་གི་བཀག་སྡོམ་བྱེད་ཡས་འདི་ད་ཞེ་དྲག་མི་འདུག་ལ། ད་ལན་ག་རེ་ལབ་ཡོད་ལབ་ན་ཁྱེད་རང་ཕར་འགྲོ་ནས་བསྡད་ས་ག་པར་ཡིན་ལབ་འདུག་ར། ག་པར་བསྡད་ཀྱི་ཡིན་ལབ། ཨ་ནི་ད་སོ་སོ་སྤུན་ཀྱག་འདྲ་བོ་ཡོད་ན་ང་འོན་ཏེ་ལ་བསྡད་ཀྱི་ཡིན། ཡང་མིན་ན་ཨ་ནི་སོ་སོ་ད་དཔེར་ན་ཆ་བཞག་ན་ཁ་ཤས་ད་ང་ཡུ་ནི་ཝར་སི་ཊི་སྨན་ཁང་ལ་འདི་ཡིན་ན་ཁོང་ཚོ་ལ་ད་ང་ཚོ་ད་ནར་སིང་ད་སུ་ལས་ཀ་བྱེད་མཁན་མཐོ་བ་འདི་ཡོད་རེད་བ། ཁོང་ཚོ་མཉམ་དུ་ད་ང་ཚོ་ཝོག་ཀོན་ཊེག་སའིན་བྱེད་དུས་ག་ནས་ཨ་ནི་ ཁོང་ཚོ་མཉམ་དུ་སྐད་ཆ་བཤད། ང་འདི་ལྟར་དཀའ་ངལ་འདུག་འདི་ལབ། ཡང་མིན་ན་ཨིན་ཊར་ནེཊ་ནང་ལ་ད་ནང་ལ་འདི་ལྟར་མང་པོ་འཚོལ་ཡ་ཡོད་རེད་ལ། ཨོན་ལའིན་ལ་རེད་བ། འོན་ཏེ་ལན་ཁོང་ཚོས་ད་འོན་ཏེ་ག་བ་འགྲིག་གི་ཡིན་པས་འོན་ཏེ་ད་སྐད་ཆ་དྲིས་འདུག་ཡིག་ཆ་ཞུ་དུས་ག་ནས་ཨ་ནི་གཞན་པ་ད་ཡིག་ཆ་འདི་ཚོ་གང་ག་ཚང་ཡོད་དུས་ག་ནས་ཨ་ནི་བཀག་སྡོམ་མེད་འདི་ག་ཡང་མི་འདུག་ལ། ཨ་ནི་འོན་ཏེ་བི་ཟ་འདི་ད་ཟླ་བ་གསུམ་ནང་ལོགས་ལ་ཁོང་ཚོ་ཨིན་ཀོ་རི་བྱས་བྱས་ཨ་ནི་ལམ་སང་བ་ར་རག་འགྲོ་གི་འདུག་ཨ་ནི་དང་པོ་བི་ཟ་འདི་སྤྲད་དུས་ག་ནས་ཟླ་བ་གསུམ་བི་ཟ་མ་ཞིག་སྤྲད་མི་འདུག་ལ། ཨ་ནི་ཟླ་བ་གསུམ་སྤྲད་ཚར་ནས་ཨ་ནི་དེ་ལ་སླེབས་ཀྱི་རེད་བ། དེ་ལ་སླེབས་དུས་ག་ནས་ཨ་ནི་ད་སྒོ་ནས་འགྲོ་དགོས་འདུག་ཕ་ཡ་ལ་ཨོ་ཕིས་ལ་འགྲོ་ར། དེ་ད་ཁོ་རང་གི་སི་ཊེ་ཊི་ག་བ་ཡིན་ན་ད་ཨོ་ཕིས་དེ་ལ་འགྲོ། ཁོང་ཚོ་གི་ཁ་བྱང་དང་ཚང་མ་བྲིས་ཀྱི་རེད་བ། འོན་ཏེ་ལ་འགྲོ་ཨ་ནི་ཝརཀ་ཀོན་ཊེཀ་དེ་ཁྱེར་ར། སོ་སོ་ལ་ཝརཀ་ཀོན་ཊེཀ་ཡོད་ཡོད་དེ་ང་ད་འདི་ག་ད་ཨིན་ཊརན་ཤིབ་ད་ཟླ་བ་དྲུག་ཡིན་ན་རེད། ཟླ་བ་གསུམ་གྱི་རྗེས་ལ་ཁོང་ཚོ་ད་ཨིན་ཊརན་ཤིབ་ཟླ་བ་དྲུག་བྱས་ན་ཨ་ནི་ཟླ་བ་དྲུག་བི་ཟ་སྤྲད། ཨ་ནི་ཟླ་བ་དགུ་ཡིན་ན་ཨ་ནི་ཟླ་བ་དགུ་ཡི་བི་ཟ་སྤྲད་ཀྱི་འདུག་ལ། ཨ་ནི་གསུམ་སྒང་ལ་དགུ་ཆགས་ས་ལོ་གཅིག་ཨ་ནི་ཨིན་ཊརན་ཤིབ་དེ་ཚར་ཚར་དུས་ག་ནས་ཨ་ནི་སོ་སོ་ལག་པ་ལ་ད་རེ་ཇི་སི་ཊར་ལའི་སེན་སི་རག་གི་རེད་བ། ལའི་སེན་སི་རག་ཚར་ནས་ཨ་ནི་སོ་སོ་ཨེམ་པ་ལོ་ཡར་གྱིས་ཨ་ནི་སོ་སོ་གི་ཝརཀ་ཀོན་ཊེཀ་གི་སྒོ་ནས་རི་ནིའུ་བྱེད་ཀྱི་རེད་ལ། རི་ནིའུ་བྱེད་ཨ་ནི་མཚམས་མཚམས་ལོ་གཉིས་བྱེད། ཨ་ནི་མཚམས་མཚམས་པར་མ་ནེན་ཊི་རི་ནིའུ་བྱེད་ཀྱི་འདུག་ཡང་ཨ་ནི་སོ་སོ་སྔོན་མ་སྨན་ཁང་ལ་ལས་ཀ་ག་འདྲས་བྱེད་ཡིན་ད་འོན་ཏེ་ལྟ་བ་རེད་ལ། ཨ་ནི་ཨན་ལི་མི་ཊེཌ་ཝརཀ་ཀོན་ཊེཀ་རག་ན་ཨ་ནི་ཁོང་ཚོ་རྩ་ལ་སྒོ་ནས་འགྲོ་རེད་བ། ཨ་ནི་བི་ཟ་དེ་ཨེགས་ཊེན་ཌ་བྱེད་རེད་ལ། བི་ཟ་དེ་ཨེགས་ཊེན་ཌ་བྱེད་དུས་ཨ་ནི་ད་དང་པོ་ཉིད་ལ་ཟླ་བ་དྲུག་བྱས། དེ་ནས་ལོ་གཅིག་ཨ་ནི་དེ་ནས་ལོ་གསུམ་གྱི་བི་ཟ་སྤྲད། ཨ་ནི་དེ་རྗེས་ལ་ཝརཀ་ཀོན་ཊེཀ་པར་མ་ནེན་ཊི་ཡིན་ན་ཨ་ནི་པར་མ་ནེན་ཊི་རེ་སི་ཌེན་ཊི་འདྲ་བོ་སྤྲད་ཀྱི་འདུག་ལ། འོན་ཏེ་རེད་ཤག་ལགས་ལགས་སོ་ལགས་ལགས་སོ། བསྟན་འཛིན་བདག་འཛིན་ལགས་ཁྱེད་རང་ཡིན་ན་རྒྱ་གར་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ཐོན་གནང་ཚར་བའི་རྗེས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་སྨན་ཞབས་མའི་སློབ་སྦྱོང་གནང་བྱས་ལག་འཁྱེར་རག་དེ་ནས་འཇར་མན་གྱི་སྐད་ཡིག་དེ་ཚོ་སྦྱངས་གནང་། འཇར་མན་ནང་ལ་ཡ་ཕེབས་གནང་ཚར་བའི་རྗེས་ལ་ཡང་སྨན་ཞབས་མའི་ཐོག་ལ་ཡང་ག་སོག་རེད། ཁྱེད་རང་ཕ་གིར་ཡ་ལག་རྩལ་ཐོག་ནས་པྲེག་ཊི་ཀལ་ཐོག་ནས་ཡང་སློབ་སྦྱོང་དེ་འདྲ་གནང་། ད་ལྟ་དངོས་སུ་ཕ་གིར་ཡ་ཨ་ནི་འཇར་མན་ནང་ལོགས་ལ་ཡ་སྨན་ཞབས་མའི་ཕྱག་ལས་འདུག་སེ་བྱས་གནང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཕར་ཕྱི་བལྟས་ཤིག་ཀློག་གནང་དུས་ཁྱེད་རང་གིས་སློབ་སྦྱོང་གནང་པ་ནས་འཇར་མན་ནང་ལོགས་ལ་ཡ་ད་ལྟ་ཕེབས་བྱས་ཕྱག་ལས་གནང་པ་དེ་གས་དེ་ནང་ནས་ཉམས་མྱོང་ཡག་ཤོས་ར་ཅིག་ག་རེ་བྱུང་གནང་སོང་། ད་ཉམས་མྱོང་ཡག་ཤོས་ཅིག་ག་རེ་ལབ་ན་ད་སྔོན་མ་རྒྱ་གར་ལ་ལས་ཀ་བྱེད་མྱོང་རེད་བ་ལ། ཨ་ནི་རྒྱ་གར་ལས་ཀ་བྱེད་དུས་ནས་ད་མི་ནད་པ་ཅིག་སླེབས་པ་ནས་ད་མཁལ་མ་ནད་པ་འདྲ་བོ་ཡིན་ན་རེད། ད་ང་ཚོ་མཁལ་མ་དེ་དྲག་ཡ་ཐབས་ཤེས་བཏང་གི་རེད་བ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་ནང་ལ་འགྲོ་ཚར་དུས་ག་ནས་ཨ་ནི་ང་ཚོ་འབྲེལ་བ་ཞེ་དྲག་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་བ་ལ། ནང་ལ་ག་འདྲས་ཁོ་འབུ་ཐོན་གྱི་རེད་ཐོན་གྱི་མ་རེད། ཨ་ནི་འོན་ཏེ་ང་ཚོ་ལ་ད་ཁྱད་པར་ཡོད་རེད་དེ་ད་ཞེ་དྲག་ཞེ་དྲག་དོ་སྣང་སྤྲད་ཀྱི་མ་རེད་བ་ལ། ད་འཇར་མ་ནི་ལ་ག་རེ་འདུག་ལབ་ན་ད་དང་ཤོས་སླེབས་དུས་ག་ནས་ད་ནད་པ་ཅིག་སླེབས་ཀྱི་འདུག་བ། ད་མཁལ་མ་ནད་པ་འདྲ་བོ་ཡིན་ན་མཁལ་མ་ནད་པ་དེ་ད་ང་ཚོ་བཅོས་ཐབས་བྱེད་དང་བྱེད་རེད་བ། འདི་སྒང་ལ་ཨ་ནི་ནད་པ་དེ་རྒན་གོག་ཡིན་ན་ནང་ལ་གཅིག་པོ་བསྡད་ཀྱི་ཡོད་ན་ཨ་ནི་མགོ་ཐོན་གྱི་མ་རེད་བ། ཨ་ནི་མགོ་མ་ཐོན་དུས་ག་ནས་ཨ་ནི་སྨན་ཞབས་པ་གི་ལས་འགན་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན་ད་ང་ཚོ་ནང་ལ་ག་རེ་ཁོང་ཚོ་ལ་ད་ག་རེ་ཨོར་ག་ནའིཛ་བྱེད་དགོས་འདུག་ཧོམ་ནར་སིང་དགོས་འདུག་བས། རྒན་གོག་ཡིན་ན་རྒས་གསོ་ཁང་བཏང་དགོས་འདུག་བས། ཡང་མིན་ན་སོ་ཤལ་ཧེལ་པར་སོ་ཤལ་ཝར་ཀར་ཡིན་འདུག་ཡོད་རེད་བ། འོན་ཏེ་དགོས་འདུག་བས། ད་ཕི་ཟི་ཡོ་ཐེ་ར་པི་འདྲ་བོ་དང་རི་ཧེ་བི་ལི་ཊེ་ཤན་འདྲ་བོ་དང་འདི་ཚང་མ་ད་སྨན་ཞབས་པ་གི་དང་ཤོས་པེ་ཤན་སླེབས་དུས་ག་རང་ནས་ང་ཚོ་ད་འདི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་ག་ཟེར་ན་སྔོན་ནས་འོ་ར་པི་ལེ་ནིང་བྱེད་དགོས་ཀྱི་ཡོད་ར། པེ་ཤན་ཨེ་ཛ་ཧོལ་ལ། ཨ་ནི་འོན་ཏེ་བྱེད་དུས་ག་ནི་ད་ང་ཚོ་ཌི་པཱརޓ་མེན་ཊི་མང་ཆེ་ལ་འབྲེལ་བ་མང་པོ་བཞག་དགོས་འདུག་ལ། ཌི་པཱར་མེན་ཊི་ཚང་མ་ལ་ད་སྨན་ཞབས་པ་གི་རང་ཡར་མར་བྱེད་སྐད་ཆ་བཤད་གོ་སྒྲིག་བྱེད་ཚང་མ་སྨན་ཞབས་པ་གིས་བྱེད་དགོས་དུས་ག་ནས་ཨ་ནི་ཌི་པཱར་མེན་ཊི་མང་པོ་མཉམ་དུ་སྐད་ཆ་བཤད་དུས་ག་ནས་ཨ་ནི་སོ་སོ་སྦྱང་ཡས་མང་པོ་རག་ཁོང་ཚོ་ག་ཅིག་ག་འདྲས་འདུག་ཁོང་ཚོ་ག་འདྲས་བྱེད་འདུག་འགྲོ་སྟངས་དེ་དང་དེ་ཚང་མ་ཡག་པོ་ཤེས། ཨ་ནི་འོན་ཏེ་ད་ནད་པ་དེ་ལ་ད་སོ་སོ་གི་སྨན་བཅོས་བྱེད་ན་ཡིད་ཚིམ་པོ་འདྲ་ཞིག་འདུག་ལ་ཡིན་ལ། ཨ་ནི་ཕན་པའི་ཡག་པོ་ཐོགས་རེད་བ། འོན་ཏེ་ད་ཉམས་མྱོང་ཡག་པོ་ཅིག་འདུག་གཉིས་པ་དེ་ལ་ཉམས་མྱོང་ཡག་པོ་ག་རེ་འདུག་ལབ་ན་ལས་ཀ་བྱེད་མཁན་ཡིན་པ་འདྲ་བོ་ཅིག་ཡིན་ན་ད་ང་འདྲ་བོ་ཡིན་ན་ད་ཁོང་ཚོ་གིས་ང་རང་ཚོ་སྨན་ཁང་རང་གི་ད་ཌི་པཱར་མེན་ཊི་གི་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ད་སེམས་ཤུགས་སྤར། ཨ་ནི་ཕར་ཐར་སི་ཊ་ཌིས་ཨེ་འདི་གོ་སྐབས་ཨེ་འདི་དཔེ་མང་པོ་སྤྲད་ཀྱི་འདུག་ལ། ཨ་ནི་གོ་སྐབས་དེ་ཚོ་ཚང་མ་ད་ང་རང་རང་ཡིན་ན་ད་ལྟ་ང་མཁལ་མ་སྡེ་ཚན་ལས་ཀ་བྱེད་དུས་ག་ནས་ད་མཁལ་མ་ཀེན་སར་ནད་པ་དང་ཨེ་འདི་མང་པོ་ཡོད་རེད་བ། འོན་ཏེ་ཡིན་དུས་ག་ནས་ད་ཀེན་སར་གི་སི་པེ་ཤ་ལིསི་བྱེད་ཀྱི་ཡིན་པས། འོན་ཏེ་འདྲ་བོ་ད་ཨོ་ཕར་ཨེ་འདི་དཔེ་མང་པོ་རག་བྱས། ཨ་ནི་སི་པེ་ཤ་ལིསི་ནར་སི་བྱས་ན་ད་ཨ་ནི་སོ་སོ་ཁེ་བཟང་ཡོད་པ་རེད་བ། ད་དེ་སློབ་སྦྱོང་ག་ཚོད་བྱས་ན་ཨ་ནི་འོན་ཏེ་ང་ལ་སློབ་སྦྱོང་དེ་ད་ཁོ་རང་ཚོ་རང་གི་ད་དེ་སློབ་སྦྱོང་དེ་ལོ་གཉིས་ཀྱི་སློབ་སྦྱོང་རེད་ལ། ཨ་ནི་འོན་ཏེ་ཁོ་རང་ཚོ་རང་གི་པེ་ཤ་དང་དངུལ་དང་གང་ཚ་སྦྱིན་བདག་ཐོན། ཨ་ནི་འོན་ཏེ་ང་སོ་སོ་ལ་གླ་ཆ་གི་ད་ག་དུས་ནམ་རྒྱུན་གང་ཚ་རག་གི་གླ་ཆ་དེ་གང་ད་འདོད་སློབ་སྦྱོང་དེ་སྦྱིན་བདག་ཐོན་བྱེད་དུས་ག་ནས་ཨ་ནི་འོན་ཏེ་ཉམས་མྱོང་དང་ཨ་ནི་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་ལབ་ཡིན་ལ། ཨ་ལས། དངོས་གནས་ཁྱེད་རང་གི་གསུང་སྟངས་དེ་བལྟས་པ་ཡིན་ན་འཇར་མན་ནང་གི་ད་སྨན་ཞབས་མའི་འགན་འཁྱེར་སྟངས་དེ་ནད་པ་ཚོ་ཡ་ཕ་མ་ནང་བཞིན་གྱི་འགན་འཁྱེར་དགོས་ཡ། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་གི་ན་ཚ་དེ་གཅིག་པོ་མ་ཡིན་པའི་ད་སྨན་ཁང་ནས་མར་ཐོན་འགྲོ་བའི་སྐབས་ཡ་ཨ་ནི་ཁོ་རང་ཕ་གིར་ཡ་མགོ་ཐོན་ལ་མ་ཐོན་ལ་དེ་འདྲ་ཡིན་ན་དེའི་ཐོག་ལ་ཡ་འགྲོ་སྟངས་ག་སོག་རེད་བཟོས་གནང་ཡ་དང་། ད་ག་ནང་བཞིན་པའི་ཨ་ནི་སྨན་ཞབས་མ་རང་ཉིད་ཆ་བཞག་པ་ཡིན་ན་ལས་ད་སྨན་ཁང་དེའི་ནང་ནས་སོ་སོ་རང་ཉིད་ཡང་ཆེད་ལས་ཐོག་ནས་སློབ་སྦྱོང་གནས་ཚད་མཐོ་རུ་བཏང་ཡག་ཐོག་ལ་ཡིན་ནའི་སློབ་སྦྱོང་གི་གོ་སྐབས་གནང་བྱེད་དུས་དངོས་གནས་འདུག་སེ་ལྟ་དུས་ཙམ་པ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། རེད་འདུག་ཨ་ལ། ལགས་རེད་ལགས་རེད། དཔེ་ཡག་པོ་འདུག་ལ། ལགས་ལགས་སོ་ལགས་ལགས་སོ། དེ་རིང་གི་ཨ་ནི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་གི་ལེ་ཚན་འདི་བརྒྱུད་བྱས་ཁྱེད་རང་གི་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ཅིག་གསུང་རོགས་གནང་ཞུ་གི་ཡིན། ད་ང་ཚོ་གཞོན་སྐྱེས་ཚང་མ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཚང་མ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་བ་ལ། ཨ་ནི་སློབ་སྦྱོང་ཡོད་པ་མ་ཟད་ཨ་ནི་སློབ་སྦྱོང་ཡག་ པོ་ཡོད་མཁན་རྐྱང་རྐྱང་རེད། ད་ང་ཚོ་བོད་པ་ཚང་མ་སློབ་སྦྱོང་མང་ཆེ་གཞོན་སྐྱེས་ཚང་མ་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ད་དེ་ཡིན་དུས་བ་ནས་དེང་སང་བོད་པ་མང་ཆེ་ད་ང་ཚོ་ཕྱི་རྒྱལ་ལ་ད་ད་འདོད་མ་འོངས་པ་ད་ད་འདོད་སོ་སོ་མི་ཚེ་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་ད་གོ་སྐབས་ཡག་པོ་ཡོད་དུས་བ་ནས་ཚང་མ་ཕྱི་རྒྱལ་ལ་མི་མང་ད་འགྲོ་གི་ཡོད་རེད། མང་ཆེ་སླེབས་ཀྱི་ཡོད་རེད་བ་ལ། འོ་ནི་ཡིན་དུས་བ་ནས་ད་ང་ཡི་ག་རེ་བསམ་གྱི་འདུག་ལབ་ན། ད་སོ་སོ་སློབ་སྦྱོང་འདི་རང་ཐོག་ནས་ཨ་ནི་སོ་སོ་སློབ་སྦྱོང་དང་ལས་ཀ་རང་ཐོག་ནས་ཕྱི་རྒྱལ་ལ་སླེབས་པ་ཡིན་ན་སླེབས་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་འདུག་ལབ་ཡིན་ལ། དེ་ལ་སླེབས་ཚར་ན་སོ་སོ་ཤོག་བུ་དཀའ་ངལ་མེད་རྒྱུ་སོ་སོ་འདོད་པ་ལ་ཡོད་རྒྱུ་ལས་ཀ་བྱེད་ར། ཨ་ནི་སོ་སོ་ད་གང་ཅིའི་ཐོག་ནས་ཡག་པོ་འདུག་ར། དང་པོ་ཉིད་ལ་ད་དཀའ་ངལ་ཏིས་ཡོད་རེད་དེ་ན་ལས་སླ་བོ་ཏིས་ཡོད་མ་རེད་དེ་དཀའ་ངལ་ཏིས་རྒྱག་དགོས་རེད། ཡིན་ནའི་ད་དེ་ལ་སླེབས་དུས་ག་ནས་ཨ་ནི་སོ་སོ་ཚང་མ་གོ་སྒྲིག་ཚང་མ་ཡོད་རྒྱུ་སོ་སོ་འདོད་པ་ཡོད་རྒྱུ་ལས་ཀ་བྱེད་དུས་ག་ནས་ད་འོ་འདི་ཡག་པོ་ཞེ་པོ་ཅིག་འདུག་ལབ་ཡིན་ར། ཨ་ནི་འོ་འདི་ཡིན་དུས་ག་ནས་ད་བོད་པ་གཞོན་སྐྱེས་ཚང་མ་ལ་ཨ་ནི་འོ་འདི་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་work hard འོ་འདི་ལབ་ཡིན། ཨ་ནི་good luck ལབ་ཡིན་ལ། ལོ་ཐུགས་རྗེ་གནང་། སྨན་ཞབས་མ་བསྟན་འཛིན་ཟླ་མཛེས་ལགས་ཀྱིས་ཨ་ནི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ལ་ཡ་བགྲོ་གླེང་གནང་ག་ཕེབས་པར་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ལགས་ཐུགས་རྗེ་ཆེ་གནང་ལ། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ་དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། dorjit@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། གསན་རྣམ་ཚོ་གཤམ་ལ་སྐལ་བཟང་ལྷ་མོ་ལགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་གསན་གནང་གི་རེད། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་བོད་ཀྱི་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ནང་། རྡ་ས་བོད་གཞུང་ཟློས་གར་ཚོགས་པ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་ཡི་གེ་དྲུག་པོ་ནུབ་ཕྱོགས་པའི་རོལ་ཆ་རམ་དཀྲོལ་གནང་བའི་ཐོག་ནས་བཏང་གནང་བའི་ཆོས་དབྱངས་ཀྱི་དུམ་བུ་ཞིག་དེ་རིང་འདིར་འདེམས་སྒྲིག་ཞུས་ཏེ་གསན་མཁན་རྣམ་ཚོར་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ཡང་རྩེའི་གནས་མཆོག་ཡིད་འོང་ལྷ་ཡི་ཕོ་བྲང་། སྤྱན་རས་གཟིགས་ཀྱི་གདུལ་ཞིང་། གངས་ཅན་བོད་ཀྱི་འགྲོ་བ། ཨེ་མ། བསྟན་སྲིད་ཀྱི་ཆེད། རང་ཡུལ་རྩོད་པའི་དོན་དུ། གཞིས་ལུས་དཔའ་བོའི་སྙིང་སྟོབས། འཛམ་གླིང་ཡོངས་ལ་ཁྱབ་སོང་། དུས་ཚོད་ཀྱི་རྐྱེན་པས་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདི་ཆེད་སྒྲིག་ཞུ་མཁན་སྐལ་བཟང་ལྷ་མོ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དང་བལ་ཡུལ་གྱི་མཐུན་སྒྲིལ་ནི། དུས་ཡུན་རིང་པོའི་ལོ་རྒྱུས་ཡོད་པ་ཞིག་ཡིན་པ་དང་། ད་དུང་མཛའ་གྲོགས་ཀྱི་མཐུན་སྒྲིལ་བཟང་པོ་དེ་དུས་ཀྱི་དགོས་མཁོ་དང་མཐུན་པའི་ཐོག་ནས་ཡར་རྒྱས་གཏོང་རྒྱུ་ཡིན་ལུགས། ཁ་སང་རེས་གཟའ་སྤེན་པའི་ཉིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་གསུངས་བཞག། ཨ་མི་རི་ཀའི་གཞུང་གིས་ཨ་རིའི་བདེ་སྲུང་ལས་དོན་ཁང་གིས་ཐའེ་ཝན་རང་ལ་བདག་པའི་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་གནང་རྒྱུའི་ཐད་རོགས་རམ་གནང་རྒྱུའི་ཆོག་མཆན་གནང་བ་དེར་ཐའེ་ཝན་གཞུང་གིས་ཐུགས་རྗེ་ཆེ་ཞུས་གནང་འདུག། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཚོགས་པ་ཚོས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། བཙོན་འཇུག་དང་དོ་དམ་འོག་ཏུ་ཡོད་པའི་བཙོན་པ་རྣམས་ལ་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དུ་བཅུག་དགོས་པའི་དགོས་འདུན་བཏོན་ནས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་རེས་གཟའ་སྤེན་པའི་ཉིན་སྤེལ་བཞག། མཉམ་འབྲེལ་རྒྱལ་ཚོགས་དང་སིང་ག་པུར་གཞུང་ནས་རྒྱལ་སྤྱིའི་ཚོང་འབྲེལ་གྱི་ལས་དོན་ཐད་བློ་འཚབ་གནང་བཞིན་ཡོད་པ་རེད། རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨར་ལུན་ཇེ་ཏི་མཆོག་མཁལ་མ་བསྙུངས་ནས་མཁལ་མའི་ལས་ཀ་བྱེད་ཀྱི་མེད་སྟབས། མཁལ་མ་བརྗེ་པོ་བརྒྱབ་དགོས་ཆགས་ཀྱི་ཡོད་པ་དང་། ད་ཆ་མཁལ་མ་སྦྱིན་པ་གཏོང་མཁན་ཞིག་རག་ནས་ཁོང་ཨེམ་སྨན་ཁང་ནང་ལ་བཞུགས་ནས་རིང་མིན་མཁལ་མ་བརྗེ་པོ་བརྒྱབ་རྒྱུ་ཡིན་པའི་གནས་ཚུལ་འདུག། རྒྱ་གར་གྱིས་ཨ་རུ་ན་ཅལ་ཁུལ་གྱི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ས་ཚིགས་བརྒལ་བར་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དེའི་ཐད་རྒྱ་གར་གཞུང་གིས་ངོས་ལེན་གནང་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲེན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། RFA, Channel 4.